ལོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གསན་གྱི་འདུག་པས། ཧ་ལོ། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་གསན་གྱི་འདུག་པས། གསན་གྱི་འདུག་པས། སྐད་གོ་གི་འདུག་པས། པིང་ཏེམ། སྐད་གོ་གི་འདུག་པས། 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 དབང་རྒྱལ། Tibet is watching ཟེར། སྐད་གོ་གི་འདུག་པས། གསུང་རོགས་གནང་། ང་ནམ་རྒྱུན་འདི་འདྲའི་ཐད་གཏོང་ནང་ལ་ད་Facebook་ནང་ལོགས་ལ་ཐད་གཏོང་འགྲོ་ཡས་དང་པོ་འགྲོ་ཡིན་རེད་བ། འདི་སྔོན་མ་ཡིན་ན་YouTube་ནང་ལ་ཏོག་ཙམ་བཤད་བསྡད་ཀྱི་ཡོད་མ་གཏོགས་ཅིག་གི་Facebook་ནང་ལོགས་ལ་འདི་འདྲ་བཤད་མ་མྱོང་། ཐད་གཏོང་བྱས་ནས་རེད་བ། དེ་ནི་སྐད་དེ་གོ་གི་ཡོད་ན་མེད་ན་དྲན་སོང་། དེ་ད་ར་ཞོགས་ཀྱི་གཏམ་ཚན་ང་གཉིས་ཕ་གིའི་ཁོའི་གི་དྲ་རྒྱ་ནང་ལ་མཐུད་ཡས་བྱས་ཡིན་པ། ད་གཙོ་བོ་དེ་ད་ལྟ་ཉེ་བའི་ཆར་ལ་ང་རང་ཚོ་ལྷ་རམས་པ་དགེ་བཤེས་ཨ་འབྲུག་ཚེ་བརྟན་ལགས་ཨ་ནི་སྒོ་མང་གྲྭ་ཚང་ནས་སྐྱིད་སྡུག་ནས་མར་བཏང་རེད། འོ་འདི་དང་འབྲེལ་བའི་ཐོག་ནས་ད་གདུང་སེམས་མཉམ་སྐྱེད་དང་འདི་འདྲའི་མཚོན་བྱེད་ཀྱི་ཆེད་དུ་ད་སོ་སོ་གི་བསམ་ཚུལ་ཁ་ཤས་ཅིག་བཤད་ཀྱི་འདོད་པ་ཡོད་རེད། ཡིན་ན་ཡང་སྐད་འདི་གོ་གི་ཡོད་མེད་ཧ་གོ་མ་སོང་། རྣམ་པ་ཚོ་སྐད་གོ་གི་འདུག་པས་ཅིག་གསུང་རོགས་གནང་། སྐད་གོ་གི་འདུག་ན་སྐད་གོ་གི་འདུག་ད་ངེད་ཀྱི་ད་ལྟ་འདི་གཏམ་ཚན་ལགས་དང་ང་གཉིས་ཐད་གཏོང་ནང་ལ་མཉམ་པོ་འགྲོ་ཡས་བྱས་ཡིན། འདི་འགྲིག་མ་སོང་། ད་ཕལ་ཆེར་འདི་བྱེད་དགོས་ཀྱི་ཡོད་ན། ཨ་ནི་གཏམ་ཚན་ལགས་སྒུག་བསྡད་ཡོད། གཏམ་ཚན་ལགས་ཕེབས་སོང་ན་ནི་ང་ཚོའི་འདི་ནས་མར་གནས་ཚུལ་ཁ་ཤས་ཅིག་ད་བསམ་ཚུལ་ཁ་ཤས་ཅིག་འདི་ནས་མར་ཞུ་དགོས་དྲན་བསྡད་ཡོད། ཨོ། Thank you. སྐད་ཡག་པོ་གོ་གི་འདུག་ཟེར། ཐུགས་རྗེ་གནང་། ད་ང་འདི་ནང་ལ་འདི་འདྲའི་འགྲོ་མ་མྱོང་ར། ཐད་གཏོང་བྱས་ནས། འདི་བྱེད་དུས་ཙམ་པ་ལ་ཡང་སྐད་དེ་མ་གོ་ན་འགྲིག་གི་མི་འདུག་ད་ང་ད་ལྟ་འདི་གཏམ་ཚན་སྒུག་བསྡད་ཡོད། ད་འདི་བར་དེ་ལ་ང་རང་གི་བསམ་ཚུལ་ཁ་ཤས་ཅིག་འདི་ནས་མར་བཤད་བཞག་ར། ཨ་ནི་འདི་ནས་གཏམ་ཚན་ལགས་ཕེབས་ཡོང་གི་རེད། ཁ་སང་ད་ལྟ་དགེ་བཤེས་ཨ་འབྲུག་ཚེ་བརྟན་ལགས་ད་ལྟ་སྒོ་མང་གི་སྐྱིད་སྡུག་ནང་བཏང་རེད་ལབ་ནས་ཡི་གེ་ཤོག་གྲངས་ཕལ་ཆེར་12་བཟོས་ན། འོ་འདི་འདྲ་ཅིག་ལག་པར་རག་སོང་ར། འདི་རག་དུས་ཙམ་པ་ལ་ད་འདི་ཡིག་འཁྱམ་འདྲ་བོ་ཅིག་ཡིན་གྱི་རེད་དྲན་སོང་མ་གཏོགས་ཅིག་གི་འདི་དངོས་གནས་རེད་བསམ་ས་འདྲ་བོ་ཅིག་སོ་སོ་ལ་ཡིན་ན་འདི་བསམ་བློ་ནང་ལ་འཁོར་མ་སོང་། ད་ཡིག་འཁྱམ་འདི་འདྲ་ད་དེང་སང་སྤྱི་ཚོགས་འཁྲུག་པོ་ཡིན་དུས་ཙམ་པ་ལ་འདྲ་མ་འདྲ་བྱེད་ཡ་དགའ་བོ་འདུག་ཨ་ནི་AI་གི་དུས་ཚོད་ཡིན་དུས་ཙམ་པ་ལ་མི་འདི་ཚོ་འདྲ་མ་འདྲ་བཟོ་ཡ་དང་འདི་འདྲའི་མང་པོ་འདུག་དེ་ཡིན་དུས་ད་འདི་འདྲའི་ཅིག་བཟོས་ཀྱོག་རེད་དྲན་སོང་མ་གཏོགས་ཅིག་གི་ངོ་མ་འདི་ནས་དགོན་པ་ནས་མར་ཕུད་ཡ་འདི་འདྲ་ད་ཡོང་གི་རེད་བསམ་ས་འདྲ་བོ་ཅིག་སོ་སོ་ཡིན་ན་བསམ་བློ་ནང་སླེབས་མ་སོང་། ཏེ་ཞུ་བ་གཏམ་ཚན། གཏམ་ཚན་ལགས་ཀྱིས་འདི་ང་ལ་འདི་སླེབས་མ་སོང་ཨ། མཐུད་ཡས་འདི་སླེབས་མ་སོང་། གཏམ་ཚན་ལགས་ཀྱིས་གཅིག་བཏང་དང་། ཨ་ནི་འདི་ཡི་གེ་འདི་ཆ་ཚང་ཅིག་ཀློག་ཡིན་ངེས་ཀྱི་རེད་བ། ཀློག་ནས་ད་སོ་སོ་སོའི་སེམས་ནང་ལ་འདི་འདྲའི་ཅིག་གི་དགོངས་པ་ཅིག་གི་འདི་འདྲའི་གནང་གི་རེད་བསམ་ས་འདྲ་བོ་ཅིག་བྱུང་མ་སོང་། རྒྱུ་མཚན་གང་ཡིན་ལབ་པ་ཡིན་ན། ད་ཨ་འབྲུག་ཚེ་བརྟན་ལགས་ཁོ་རང་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ཨ་ནི་དེ་སྔ་ནས་དེ་སྔ་རྒྱབ་བྱས་ད་དགོན་པ་ནང་ལ་དཀའ་ལས་ཞེ་པོ་རྒྱག་ཡོད་རེད་བ། དཀའ་ལས་རྒྱབ་བྱས་ད་གང་ཚ་ང་ཚོའི་གི་ནམ་རྒྱུན་མཐའ་གྲུབ་པའི་རྒྱལ་མཚན་བཙུགས་ལབ་ཡས་ཅིག་ཡོད་རེད། ད་དགོན་པ་ནས་དགོན་པར་དེ་སྔ་དེ་སྔ་རྒྱབ་བྱས་དཀའ་ལས་ཞེ་པོ་ཅིག་རྒྱབ་ཡོད་རེད་བ། ཨ་ནི་དཀའ་ལས་རྒྱབ་ནས་ཨ་ནི་འདི་དགོན་པ་ལ་དགེ་བཤེས་སྣ་ཁ་མ་འདྲ་བ་མང་པོ་ཞིག་བཏང་ཡོད་རེད། ལྷ་རམས། ཚོགས་རམས། བཀའ་རམས། རིགས་རམས། གླིང་བསྲེ། ད་འདི་འདྲའི་ལབ་ནས་ད་དགེ་བཤེས་སྣ་ཁ་མ་འདྲ་བ་ལྔ་དྲུག་ཅིག་ད་གང་ལྟར་མཚན་གནས་འདི་འདྲས་ཡོད་རེད། ད་འདིའི་ནང་ནས་ལྷ་རམས་འདི་མཐོ་ཤོས་འདྲ་བོ་རེད་བ། དགེ་བཤེས་ནང་ནས། ལྷ་རམས་དགེ་བཤེས་བཞག་ཡ་ལ་ཡ་སློབ་སྦྱོང་ཞེ་པོ་ཅིག་གནང་དགོས་པ་རེད། ལས་སླ་པོ་ཅིག་ཡོད་མ་རེད། འདི་ནང་ལ་གཞུང་ པོ་ཏི་ལྔ་ཆ་ཚང་ཅིག་གཟིགས་བྱས། དེ་ནས་ཡང་འདི་གཟིགས་པའི་སྐབས་ལ་ཡིན་ན་ཡང་འདི་ག་ཅིག་ང་ཚོ་དགོན་པ་ནང་བསྡད་པ་ནང་བཞིན་བྱས་ནས་རྣམ་གཡེང་དང་འདི་འདྲས་མེད་པའི་ཐོག་ནས་དཀའ་ལས་ཞེ་པོ་རྒྱག་དགོས་པ་རེད། ལྷ་རམས་དགེ་བཤེས་རག་ཡས་ལ་ལས་སླ་པོ་ཡོད་མ་རེད། འོ་འདི་འདྲས་ཅིག་གི་དགེ་བཤེས་དེ་བཏང་། ཨ་ནི་དེ་ཙམ་མ་ཟད་པའི་ཨ་ནི་ཁོ་རའི་གི་ཨ་འབྲུག་ཚང་གི་མི་ཚང་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་། ཨ་ནི་ཅིག་གི་བོད་ནང་ལོགས་ཡིན་ན་སྔོན་མ་ཡིན་ན་རོང་རྒན་ཨ་གྲགས་ལབ་ནས་སྐད་གྲགས་ཆེན་པོ་ཅིག་བྱུང་སོང་བ། ང་ཚོ་ཚང་མས་གི་འོ་བོད་ནང་ལོགས་ཁོང་གིས་སྐད་འབོད་ག་འདྲས་གནང་ཡོད་མེད་ང་ཚོ་གི་ཚང་མས་གི་དྲ་རྒྱའི་ནང་ལ་གཟིགས་ཡོད་རེད། ཨ་ནི་ང་ཚོ་འདིའི་སྒང་ལ་ཕྱི་ལ་བསྡད་མཁན་སྤུན་ཟླ་རྣམ་པ་ཚོ་གིས་ཡིན་ན་ལས་འགུལ་དཔེ་ཞེ་པོ་གནང་ཡོད་རེད། ད་འདི་གི་མི་ཚང་འདི་གི་ད་གང་ལྟར་སྤུན་ཀྱག་འགྲོ་བསྡད་མཁན་གཉེན་ཚན་འགྲོ་བསྡད་མཁན་འདི་འདྲས་ཅིག་གིས་ད་གང་ལྟར་ཁོ་རང་དེ་ལ་ཕེབས་བྱས་ད་གང་ལྟར་ལྷ་རམས་དགེ་བཤེས་བཏང་། དེ་ཙམ་མ་ཟད་པའི་དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་རང་ཚོའི་བོད་ཀྱི་ཆབ་སྲིད་འདི་ཨ་ནི་ཅིག་ག་ལབ་དགོས་རེད། ཆབ་སྲིད་རྐྱང་པ་འདྲ་བོ་ཅིག་མ་ཡིན་པ། ཨ་ནི་འདི་ཆོས་དང་འབྲེལ་བ་ཡོད་དུས་ཙམ་པ་ལ་ཨ་ནི་ཆོས་གནང་མཁན་འདི་ཚོ་ཡིན་པ་ཡིན་ན་ཡང་ཨ་ནི་ང་ལ་དབུ་བ་དཔུང་སྡེ་དང་མ་སོང་ན་གནང་བྱས་ཆབ་སྲིད་ལ་འགན་འཁྱེར་དགོས་ཀྱི་རེད་ཟེར་ན་ནི་སྐུ་མདུན་གྱིས་འདི་འདྲའི་ཡང་ཅིག་བཀའ་གནང་ཡོད་རེད་བ། ད་འདི་འདྲའི་གནང་བསྡད་པའི་སྐབས་ལ། དེ་ནས་བར་ཅིག་ལ་ང་ཚོས་ཀྱི་ད་དེའི་གནས་ཚུལ་གྱི་བྱུང་རིམ་དེ་ཞེ་པོ་ཅིག་ངས་ཀྱི་འདི་ནས་མར་འགྲེལ་བཤད་རྒྱག་མ་རྣམ་པ་ཚང་མས་མཁྱེན་གྱི་རེད་རེད་བ། ཨ་ནི་བར་སྐབས་ཅིག་ལ་གནས་ཆུང་གི་ལུང་བསྟན་འདྲ་བོ་ཅིག་ཕ་གིར་གནང་བྱས། ཨ་ནི་དེའི་སྒང་ལ་ཨ་ནི་བཤད་རེས་མང་པོ་ཅིག་གཏུགས། ཨ་ནི་མཐའ་མ་དེ་ལ་ཨ་ནི་ཁོ་རེ་གི་ཡིན་ན་ཡང་དགོངས་དག་ཟེར་ལ་ནི་ད་གང་ལྟར་རྒྱལ་བ་རིན་པོ་ཆེ་ལ་ད་ལྟ་བར་དུ་ཨ་ནི་གཙོ་བོ་དེ་ཨ་ནི་མཚན་སྨད་ཞུ་ཡས་ཀྱི་ཨ་འབྲུག་ཚེ་བརྟན་གྱིས་མཚན་སྨད་ཞུས་རེད་ཟེར་ལབ་ནས་དྲ་རྒྱ་ནང་ལ་བཤད་མཁན་དང་ཨ་ནི་ཁོ་རང་ཚོ་གི་བསམ་ཚུལ་འདྲ་བོ་ཅིག་འདི་འདྲས་གསུངས་བསྡད་རེད་མ་གཏོགས་ཅིག་གིས་རྒྱལ་བ་རིན་པོ་ཆེ་ལ་ཨ་ནི་མཚན་སྨད་ཞུས་པ་ཡིན་ན་ང་ཚོ་ཚང་མས་ཀྱི་ངོ་རྒོལ་རྒྱག་གི་རེད་བ། དེ་ཡིན་ན་ཡང་ད་གང་ལྟར་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་པའི་དཔང་རྟགས་ཡི་གེ་སྣ་གཅིག་སྟོན་ཡ་མེད་པ་བྱས་རེད་བ། ཨ་ནི་འདིའི་སྒང་ལ་ཨ་ནི་ད་ང་ཚོ་འདི་འདྲའི་ཅིག་གི་ཆབ་སྲིད་ངན་པ་འདི་འདྲའི་ཅིག་བཙལ་ཡོང་དུས་ཙམ་པ་ལ་ད་ངའི་ལབ་ཡ་གཙོ་བོ་དེ་ག་རེ་ལབ་དགོས་རེད་ཟེར་ན། དགོན་པ་གྲྭ་ཚང་ནང་ལ་ད་ལྟ་བར་དུ་དཀའ་ལས་བརྒྱབ་ནས་བསྡད་རེད་བ། འདི་འདྲའི་བསྡད་མཁན་གྱི་མི་གལ་ཆེན་པོ་གཅིག་ཨ་ནི་དགེ་བཤེས་ད་ལྷ་རམས་དགེ་བཤེས་ཚད་མཐོན་པོ་འདི་འདྲའི་ཅིག་ཨ་ནི་དགོན་པ་གྲྭ་ཚང་ལས་ཀྱི་སྣེ་མོ་ཁ་ཤས་ཅིག་གིས་ཆབ་སྲིད་ཀྱི་ཨ་ནི་རྩེད་མོ་རྩེས་བྱས་ཨ་ནི་སྐྱིད་སྡུག་ནང་བཏང་ཡིན་ཟེར་ལབ་པ་ཡིན་ན། ཨ་ནི་དགོན་པ་གྲྭ་ཚང་ལ་ཆ་བཞག་མཁན་ག་ཚོད་སླེབས་ཀྱི་རེད་རེད་བ། ཨ་ནི་དེ་ཙམ་མ་ཟད་པའི་ཨ་ནི་མ་འོངས་པ་ལ་ཆོས་སྒོ་ཞུགས་དགོས་བསམ་མཁན་ཡིན་ན་ཡང་དགོན་པ་གྲྭ་ཚང་ལ་ད་ག་རེ་ལྟ་ས་འདུག་ལབ་ཡ་ཅིག་དྲི་བ་འདི་སླེབས་ཀྱི་རེད་བ། དཀའ་ལས་རྒྱབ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 ་ནས་ལྷ་རམས་དགེ་བཤེས་བཏང་ཚར་མཁན་འདི་འདྲས་སྐྱིད་སྡུག་ནང་བཏང་ཐུབ་ཀྱི་ཡོད་རེད། ད་ཨ་འབྲུག་ཚེ་བརྟན་ལགས་ཁོ་རང་འདྲ་བོ་ཅིག་ཆ་བཞག་པ་ཡིན་ན། སྤྱིར་བཏང་ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན་ད་ལྟ་ཕྱི་རྒྱལ་ལ་ཕེབས་མྱོང་རྒྱུ་དང་ཨ་ནི་ཕྱི་རྒྱལ་ལ་བཞུགས་ན་ཡང་བཞུགས་ས་མེད་པ་འདི་འདྲའི་གང་ཡང་མ་རེད། ལྷོད་ལྷོད་བྱས་ནས་བཞུགས་ཡས་དང་དེ་ཚོ་ཡོད་ཡོང་གི་རེད་རེད་བ། འདི་ཡིན་ན་ཡང་ང་ཚོས་ཀྱི་ལབ་ཡས་དེ་ག་ཅི་ནས་ལབ་དགོས་རེད་ཟེར་ལབ་པ་ཡིན་ན། མ་འོངས་པ་ལ་དགོན་པ་གྲྭ་ཚང་གི་གྲྭ་པ་འདི་འདྲས་ཅིག་ཕུད་རེད་བ། རྣམ་པ་དག་པོ་འདི་འདྲས་ཅིག་ཕུད་འདི་འདྲས་བྱས་ཡོང་དུས་ཙམ་པ་ལ་དགོན་པ་གྲྭ་ཚང་ལ་བཞུགས་ཡས་ཀྱི་འདོད་པ་དེ་སླེབས་ཀྱི་རེད་བས། མི་ལ་མི་ཅིག་ཡིན་ན་རེད་བ། སླེབས་ཀྱི་ཁོ་རང་མ་རེད། སྔོན་མ་སྐུ་མདུན་གྱིས་བཀའ་གནང་གི་ཡོད་རེད། རྒྱ་གར་ལ་སྐྱེས་བསྡད་རྒྱུ་ཕྲུ་གུ་མང་པོ་ཅིག་ཨ་ནི་གྲྭ་པ་ག་ཅི་ནས་བྱེད་ཀྱི་ཡོད་མ་རེད། ཨ་ནི་འདི་ཚོ་གི་རྐྱེན་རྩ་ག་པར་ཐུག་ཡོད་རེད། ཨ་ནི་འདི་ཚོ་ལ་ཞིབ་འཇུག་གནང་དགོས་ཀྱི་རེད་ལབ་ནས་གདན་ས་ཁག་ལ་བཀའ་སློབ་གནང་ཡོད་རེད། ཡིན་ན་ཡང་འདི་ཚོ་ཞིབ་འཇུག་གནང་ནས་གྲུབ་འབྲས་འདི་འདྲས་ཅིག་རེད་ཤག་ཟེར་ལབ་ནས་ད་ལྟ་བར་དུ་ངས་གོ་མ་སོང་རེད་བ། ཨ་ནི་འདི་ཚོ་སྐུ་མདུན་གྱི་བཀའ་འདི་ལས་ཀྱི་སྣེ་མོ་འདི་ཚོ་གི་འདི་ཚོ་སྐབས་ལ་ཨ་ནི་སྒྲུབ་དགོས་ཡས་ཅིག་རེད་དེ། འདི་ཚོ་མ་སྒྲུབ་པ་བྱས་བཞག་བཞག་ད་གདན་ས་ནི་གལ་སྲིད་མ་འོངས་པ་ལ་ཡིན་ན་ཡང་ད་ལས་ཀྱི་སྣེ་མོ་གཞན་པ་འདི་འདྲས་ཡིན་པ་ཡིན་ན་ཡང་། དཔེར་ན་ཕྱག་མཛོད་འདྲ་བོ་དང་འདི་འདྲས་འདྲ་བོ་འདི་འདྲས་དྲང་པོ་ཤེས་མཁན་ཅིག་སྐྱིད་སྡུག་ནང་ལ་བཏང་པ་ཡིན་ན། ཁོ་རང་ཚོ་ལ་ད་ལྟ་ཕྱི་རྒྱལ་སླེབས་དུས་ཙམ་པ་ལག་ཤེས་གང་ཡང་ཡོད་མ་རེད། ཡང་དགོན་པ་གྲྭ་ཚང་གི་ཤིང་བཟོ་དང་འདྲ་མ་འདྲ་ལག་ཤེས་སྣ་ཁ་འདྲ་མ་འདྲ་བསླབ་གནང་གི་ཡོད་ན། ཨ་ནི་ལོ་ཆེན་པོ་ཆགས་ཚར་ན་ཡང་དགོན་པ་ལ་དངོས་གནས་དྲང་གནས་ཀྱི་ཤ་ཚ་བྱས་ནས་བཞུགས་བསྡད་མཁན་ད་ཨ་འབྲུག་ཚེ་བརྟན་གཅིག་པོ་མ་རེད། ད་ལས་ཀྱི་སྣེ་མོ་འདི་འདྲ་ཡང་དྲང་པོ་བཤད་བསྡད་མཁན་འདི་འདྲ་དཔེ་སྲིད་ཀྱི་རེད་བ། མ་འོངས་པ་ལ་དེ་ཚོ་ཕུད་པ་ཡིན་ན་ཡང་ཨ་ནི་ལོ་ཆེན་པོ་ཆགས་ཚར་རེད། ཆང་ས་རྒྱག་དགོས་ན་ཡང་ཁག་པོ་རེད། ཨ་ནི་མི་ཚེ་མདུན་ལམ་འཚོལ་དགོས་ན་ཡང་ཨ་ནི་ད་ཆོས་བཙོང་བྱས་པེ་ཤ་བསགས་ལབ་ཡ་འདི་ནི་ཁོ་རང་ཚོ་ག་རེ་ཟེར་ན་ ཆོས་བཤད་མཁན་ཅིག་ཡིན་དུས་ཙམ་པ་ལ་འདི་འདྲས་ཀྱི་ཀུན་སློང་འདི་སླེབས་ཀྱི་ཁོ་རང་མ་རེད། ཆོས་བཙོང་བ་ལས་དཀའ་ལས་རྒྱག་གི་ཡིན་ལབ་ཅིག་སླེབས་ར། དཀའ་ལས་རྒྱག་པས་ལ་དེ་ནས་སློབ་སྦྱོང་དགོན་པ་ནང་ལ་སྤྲད་བསྡད་རྒྱུ་སློབ་སྦྱོང་འདི་གིས་ཕྱི་རྒྱལ་ལ་ཕན་ཐོགས་ཀྱི་རེད་པས། འདི་ཕན་ཐོགས་ཀྱི་མ་རེད། འདི་ཡིན་དུས་ག་ནས་དགོན་པ་གྲྭ་ཚང་གི་དངོས་གནས་དྲང་གནས་ཀྱི་སོ་སོ་གི་ཡོད་བསྡད་པ་འདི་དགོན་པ་ནང་ལ་ཡོད་བསྡད་པ་འདི་ཚོ་ལ་གསོ་སྐྱོང་བྱེད་པའི་སྐབས་ལ་ལྷག་བསམ་རྣམ་དག་དང་དྲང་པོ་དྲང་བཞག་ཨ་ནི་ཆབ་སྲིད་འདི་འདྲའི་མ་བརྩེ་བ་བྱས་ནས་ཨ་ནི་བདག་ཉར་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། ཨ་ནི་འདི་མེད་པ་ཡིན་ན་ཨ་ནི་དགོན་པ་གྲྭ་ཚང་དེང་སང་དགོན་པ་གྲྭ་ཚང་འདི་ཚོ་གི་ཨ་ནི་དགེ་བཤེས་ཁ་ཤས་ཕྱི་ལོགས་ལ་འགྲོ་ནས་ཨ་ནི་གྲྭ་རྒྱུན་འཚོལ་ག་འགྲོ་ཡས་དཀའ་ལས་ཞེ་པོ་རྒྱག་གི་འདུག་བ། ཁ་ཅིག་ནི་དཀའ་ལས་རྒྱག་དགོས་རེད། སངས་རྒྱས་ཀྱི་བསྟན་པ་གནས་དགོས་ཀྱི་ཡོད་ན་སངས་རྒྱས་ཀྱི་བསྟན་སངས་རྒྱས་ཁོ་རང་གིས་སྨོན་ལམ་བརྒྱབ་ནས་བསྟན་པ་ག་ཚོད་གནས་དགོས་ཀྱི་ཡོད་ན་དེ་ལ་དཔག་པའི་གནས་འགྲོ་གི་རེད། འདིའི་དོན་དག་ལ་ཨ་ནི་གྲྭ་རྒྱུན་ཁ་ཅིག་ནི་འཚོལ་དགོས་རེད། ཕྱི་ལོགས་ནས་ཨ་ནི་ནེ་པཱལ་གྱི་སྤུ་གུ་རེད། ཨ་ནི་འདྲ་མ་འདྲ་འདི་འདྲས་ད་རོང་པ་དང་འདྲ་མ་འདྲ་འདི་འདྲས་ཡར་རུག་རུག་བཟོས་བྱས་སོ་སོ་བོད་པ་ཡོད་བསྡད་པ་འདི་ཡང་བདག་ཉར་བྱེད་མ་ཐུབ་ན་ཨ་ནི་དགོན་པ་གྲྭ་ཚང་གི་ཨ་ནི་འདི་ཨོ་ད་སངས་རྒྱས་ཀྱི་བསྟན་པའི་དོན་དག་ལ་དཀའ་ལས་རྒྱག་གི་ཡོད་རེད་ལབ་པ་ཡིན་ན། ད་གད་མོ་ཤོར་ཡས་ཀྱི་གནས་འདྲ་བོ་ཆགས་འགྲོ་གི་རེད་བ། འདི་ངེད་ཀྱིས་འདི་ཁྱད་མཚར་ཞེ་པོ་ཞིག་མཐོང་གི་ཡོད་རེད། ད་ཡང་ག་རེ་ལབ་ན། ཕྱོགས་གཅིག་ནས་བླ་མ་ཡག་པོ་གྲྭ་པ་རྣམ་པར་དག་པ་འདི་འདྲས་གཅིག་ལ་ཡ་རྒྱལ་བ་རིན་པོ་ཆེ་ལ་སྐྱོན་བརྗོད་བྱས་པའི་ཡི་གེ་སྣ་གཅིག་སྟོན་ཡས་མེད་ཀྱོག་གཅིག་ལ་དེ་ག་གཅིག་འདི་འདྲས་སྦྱར་བྱས་འདྲ་མ་འདྲ་སྦག་འདྲ་བོ་འདི་འདྲས་བསྐྱོན་བྱས་རེད་བ། ད་མར་བཏང་གི་ལབ་ཀྱི་ཡོད་རེད། ཨ་ནི་ཕྱོགས་གཅིག་ནས་ཨ་ནི་ཕྱི་ལོགས་ནས་རོང་མཚམས་ཁག་ནས་མི་འདྲ་མ་འདྲ་ཡར་བསྡུ་རུབ་བྱས་བྱས་རེད་བ། འདི་སྒང་ལ་གཅིག་གི་གྲྭ་རྒྱུན་མང་རུ་བཏང་གི་ཡིན་ལབ། གྲྭ་རྒྱུན་ཁ་ཅིག་ནི་མང་རུ་བཏང་གི་རེད་རེད་བ། ཁ་ཅིག་ནི་མང་རུ་བཏང་དགོས་ཀྱི་ཡོད་རེད། སངས་རྒྱས་ཀྱི་བསྟན་པ་གནས་ཡས་ཀྱི་དུས་ཚོད་ཅིག་ལ་གནས་འགྲོ་གི་རེད། ནུབ་ཡས་ཀྱི་དུས་ཚོད་ལ་ནུབ་འགྲོ་གི་རེད་རེད་བ། འོ་ད་ད་ལྟ་འདི་འདྲས་ཀྱི་ཕྱག་ལས་གནང་སྟངས་འདི་ལ་བལྟས་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་མ་གནས་པའི་གི་རྟགས་མཚན་ཅིག་རེད་མ་གཏོགས་ཅིག་གི་འདི་ཡག་པ་ཅིག་གང་ཡང་མ་རེད་རེད་བ། འདི་ཡིན་དུས་ག་ནས་འོ་འདི་ཅིག་ང་རང་གི་བསམ་ཚུལ་ཅིག་ཞུ་ན་བསམ་སོང་། ཨ་ནི་ང་རང་ཚོ་གི་ག་དུས་ཡིན་ན་ཡང་ད་དར་ནག་ཚོགས་པ་འདི་ཚོ་མང་ཆེ་རྣམ་པ་ཚོ་གཟིགས་དང་རེད་བ། དྲ་རྒྱ་ནང་ལོགས་ལ་ཨ་ནི་ད་ལྟ་བར་དུ་ཁོ་རང་ཚོས་ལས་འགུལ་སྣ་ཁ་འདྲ་མ་འདྲ་སྤེལ་རེད། ཁོ་ཚོས་ཀྱིས་སྤེལ་ཡོང་དུས་ཙམ་པ་ལ་རྒྱལ་བ་རིན་པོ་ཆེ་ལ་ཨ་ནི་ཁོ་རང་ཚོས་ཀྱིས་བཀའ་སློབ་གནང་བཞག་རྒྱུ་འདི་སོ་སོ་གི་སེམས་པ་དང་མཐུན་གྱི་མེད་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་སློབ་གནང་རྒྱུ་འདི་འདྲའི་ཕྱེད་ཀ་བཀོག་བྱས་ཨ་ནི་འདི་ཕར་སྦྱར་བྱས་རེད་བ། ཨ་ནི་འགྲེལ་བཤད་རྒྱག་བསྡད་འདི་འདྲ་རེད་བ། ཕྱོགས་ཡོངས་ཀྱི་འདི་རྩ་ནས་འདི་བྱེད་ཀྱི་མི་འདུག་དཔེར་ན་ངས་གཅིག་ལབ་དགོས་རེད་བ། སྔོན་མ་སྐུ་མདུན་གྱིས་ག་རེ་གསུངས་ཡོད་རེད་ལབ་པ་ཡིན་ན། གདན་ས་ཁག་ནང་ལོགས་ལ་ད་ཅིག་གི་ག་རེ་ཟ་ང་ཚོ་ལ་དྭགས་པ་དང་ཨ་ནི་མོན་པ་དང་ཨ་ནི་འདི་འདྲའི་མང་པོ་ཞེ་པོ་ཅིག་སྔོན་མ་ཤུགས་ཆེ་ཤོས་ལ་དྭགས་དང་མོན་པ་རེད་རེད་བ། ད་ཕྱིས་སུ་ནེ་པཱལ་ནས་ཡོང་མཁན་མང་པོ་ཞེ་པོ་ཆགས་ཡོད་རེད། སྔོན་མ་རྒྱ་གར་ལ་ད་ལྟ་འབྲི་གུང་ནང་ལོགས་ལ་ཨ་ནི་སྤྲུལ་སྐུ་ཅིག་ཡོད་རེད། ད་སྤྲུལ་སྐུ་དེའི་མཚན་དེ་དཀོན་མཆོག་གསུམ་ག་རེ་དཀོན་མཆོག་གསུམ་གཅིག་རེད། ཁོ་ཚོ་རྒྱ་གར་གྱི་ཆབ་སྲིད་ནང་ལོགས་ལ་ཨ་ནི་འདི་འདྲའི་ཐེ་བྱུས་འདྲ་བོ་བྱས་བྱས་ཨ་ནི་འོས་ཤོག་འགྲན་རྩོད་དང་འདི་འདྲ་ལ་འདི་གནང་གི་ཡོད་རེད། ག་རེ་ཟ་འཛུལ་ཞུགས་གནང་གི་ཡོད་རེད། འདི་འདྲའི་གཅིག་ལ་སྐུ་མདུན་གྱིས་བཀའ་སློབ་ག་རེ་གནང་ཡོད་རེད་ལབ་པ་ཡིན་ན། གྲྭ་པ་དེ་ཚོ་དམིགས་བསལ་གྱི་ཅིག་གདན་ས་ཁག་ལ་བཞུགས་བསྡད་མཁན་སློབ་གཉེར་གནང་བསྡད་མཁན་གྱི་སྤྲུལ་སྐུ་དེ་ཚོ་ལ་ཁྱེད་རང་ཚོ་གི་ཨ་ནི་ཆབ་སྲིད་ནང་ལོགས་ཐེ་བྱུས་མ་བྱས་ན་ཡག་པོ་ཡོད་རེད། ག་རེ་ལབ་པ་ཡིན་ན་ཨ་ནི་ཆབ་སྲིད་ནང་ཐེ་བྱུས་བྱས་པ་ཡིན་ན་ཨ་ནི་ཕར་ཚུར་ཅིག་གི་ཕྱོགས་མང་པོ་ཅིག་སླེབས་ནས་ད་དགོན་པ་ཡིན་དུས་ང་ཚོ་སྐྱབས་བཅོལ་ཡིན་དུས་ཙམ་པ་ལ་ཨ་ནི་སྐྱབས་བཅོལ་ནང་བསྡད་བསྡད་མཁན་གྱི་དཔེར་ན་མོན་པ་རེད། ཨ་ནི་དེ་དུས་ཀ་ནས་མོན་པ་མང་པོ་ཡོད་རེད། ལ་དྭགས་མང་པོ་ཡོད་རེད། དེ་ཚོའི་གྲས་ང་དེ་ཚོ་ཨ་ནི་ཨོ་སྐུ་ཞབས་མཚོ་སྣ་ལབ་ཡོད་རེད། འབྲི་གུང་ལ་རེད་བ། ཁོང་གིས་ཆབ་སྲིད་སྒང་ལ་ཨ་ནི་འདི་གནང་རེད། ད་ང་འདི་དཔེ་གསལ་པོ་དྲན་གྱི་འདུག་དེ་འདྲའི་སྐབས་ལ་ཨ་ནི་སྐུ་མདུན་གྱིས་བཀའ་སློབ་ཅིག་གནང་བྱས་ཨ་ནི་འདི་འདྲའི་མ་གནང་ན་ཡག་པོ་རེད། དེ་ཡིན་ན་ག་རེ་ཟེར་ན་དགོན་པ་ནང་ལ་ཁོ་རང་ཚོ་ལ་རྒྱ་གར་གྱི་མི་སེར་ཡོད་རེད། ད་ཡིན་ནའི་རྒྱ་གར་མི་སེར་ཡོད་པ་ཡིན་ན་ཡང་ཨ་ནི་ཆབ་སྲིད་ཀྱི་འདི་ནང་འཛུལ་ཞུགས་བྱས་ནས་ཨ་ནི་ཁོ་ཚོ་གི་ཕ་གི་རྒྱ་གར་ལ་སྐྱེས་བསྡད་རྒྱུ་སྤུ་གུ་རེད། ཨ་ནི་དེ་ག་ནང་བཞིན་གྱི་འདི་ཚོ་ལ་རྒྱ་གར་གཞུང་གིས་གཅིག་སྤྲད་ཀྱི་ཡོད་རེད། པེ་ཤ་འདྲ་བོ་ཏོག་ཙམ་སྤྲད་ཀྱི་ཡོད་རེད། ཨ་ནི་འདི་འདྲའི་སྒང་ལ་ཨ་ནི་ཆབ་སྲིད་རྩེད་བྱས་ཨ་ནི་དགོན་པ་གནས་ཡས་ལ་ཡང་དཀའ་ངལ་འཕྲད་ཀྱི་རེད། དེ་ཡིན་དུས་ཀ་ནས་ཆབ་སྲིད་ནང་འཛུལ་ཞུགས་མ་བྱེད་ཟེར་ལབ་ནས་གསུང་ཡས་ཀྱི་ཆེད་དུ་བྱ་བའི་གདུལ་བྱ་ཟེར་ན་མི་འདུག་གསུང་སའི་གི་ཡུལ་དེ་ག་པར་རེད་ཟེར་ན། འོ་འབྲས་སྤུངས་དང་འདི་བ་ལ་སྤྲུལ་སྐུ་ཁ་ཤས་ཅིག་གིས་རྒྱ་གར་གྱི་ཆབ་སྲིད་ནང་འཛུལ་གྱི་ཡོད་ཙང་ཨ་ནི་ཆོས་པ་འདི་ཚོ་གིས་ཆབ་སྲིད་ནང་ལོགས་མ་འཛུལ་ན་ཡག་པོ་འདུག་ཟེར་ལབ་ནས་ སྐུ་མདུན་བཀའ་སློབ་གནང་ས་དང་གནང་ཡུལ་འདི་འདི་ཚོ་ཅིག་ཆགས་ཀྱི་ཡོད་རེད་བ། ད་དར་ནག་ཚོགས་པའི་ག་ལབ་དགོས་རེད། སྐུ་མདུན་གྱི་བཀའ་སློབ་འདི་ཚོ་མར་འཁྱེར་བྱས། འདི་ནས་ཨ་ནི་ཟུར་ཅིག་མར་འཁྱེར་བྱས། ཨ་ནི་ཆབ་སྲིད་གྲྭ་པ་ཆབ་སྲིད་ནང་ལ་ཨ་ནི་འཛུལ་ཞུགས་བྱས་ན་ཡག་པོ་མི་འདུག་ལབ་ནས་སྐུ་མདུན་གྱིས་གསུངས་བཞག་ལབ་ཡ་འདི་འདྲས། ཨ་ནི་ཁ་སང་སྒོ་མང་ཁོ་རང་ཚོ་གི་ཡི་གེ་ནང་ལ་འདི་འདྲ་འདྲ་བོ་ཅིག་བྲིས་བཞག་རེད་བ། ང་ནི་ཧོན་འདྲ་ཞིག་གཏོར་སོང་བ། ཨ་ནི་ང་ཚོ་རྒྱལ་བ་རིན་པོ་ཆེས་གསུངས་བཞག་རྒྱུ་འདི་ང་ཚོ་ཞུ་ཉམས་ལེན་བྱེད་ཐུབ་ཀྱི་ཡོད་མ་རེད་དེ། སྐུ་མདུན་ག་རེ་གསུངས་པ་འདི་ང་ཚོ་ཧ་གོ་ཐུབ་མཁན་ཅིག་ཡིན་རེད་བ། འདི་ཡིན་དུས་ཀ་ནས་འོ་འདི་གི་གནད་འགག་དང་ཆེད་དུ་བྱ་བའི་གདུལ་བྱ་ས་གནང་ཡུལ་ག་བ་ཡིན་པ་ཡིན་ན་ཡང་འདི་ས་མཚམས་འདི་ཁ་ཁ་ཕྱེ་དགོས་ཀྱི་རེད། ད་སྐུ་མདུན་རང་གི་ཞལ་ནས་གསུང་རྒྱུ་འདི་ད་ད་ལྟ་ངེད་ཀྱི་ངོ་དེབ་ནང་ལ་བཞག་ཡོད། ཨ་ནི་འདི་རྣམ་པ་ཚོ་གི་ཕལ་ཆེར་ཚང་མས་ཀྱི་གསན་ཡོད་ཀྱི་རེད། ག་རེ་ཟེར་ན་བོད་ཀྱི་ཆབ་སྲིད་འདི་ཨ་ནི་ཆབ་སྲིད་རྐྱང་པ་ཅིག་ལ་མ་ཡིན་པར་ཆོས་དང་འབྲེལ་བ་ཡོད། ཨ་ནི་གྲྭ་པ་ཡིན་ན་ཡང་ཨ་ནི་བོད་བདེན་མཐའ་མ་གསལ་བར་དུ་ཨ་ནི་སྐུ་མདུན་གྱི་ཆབ་སྲིད་ནང་ཐུགས་འགན་བཞེས་བྱས་སྐུ་མདུན་ལ་དབུ་བ་དཔུང་འདེགས་ཞུ་དགོས་ཀྱི་ཡོད་ཟེར་ན་སྐུ་མདུན་རང་གི་ཞལ་ནས་གསུངས་ཡོད་རེད་བ། ད་འདི་གསུང་གིན་གསུང་གིན་གྲྭ་པས་ཀྱི་ཆབ་སྲིད་བྱེད་ཆོག་གི་མེད་ལབ་བསྡད་པ་ཡིན་ན་དོན་དུ་རྒྱལ་བ་རིན་པོ་ཆེའི་བཀའ་དང་སུ་འགལ་བ་ཆགས་ཀྱི་འདུག་རེད་བ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་འདུལ་བའི་གི་ང་རང་ཚོ་གི་གཅིག་གི་བཅས་པ་ག་འདྲས་ཅིག་ཡིན་པ་ཡིན་ན་འདུལ་བའི་བཅས་པ་གནང་སྟངས་འདི་ཚོ་ཡིན་ན་ཡང་ཨ་ནི་གྲྭ་ས་ནང་བསྡད་དེ་གི་མཁན་པོ་ལས་ཀྱི་སྣེ་མོ་འདི་ཚོ་གི་འདི་འདྲས་ཅིག་གི་ཨ་ནི་འདུལ་བའི་གི་བཅས་པ་དེ་སངས་རྒྱས་རང་གི་ལྷ་དང་འདི་འདྲས་འདྲེ་འདི་འདྲས་ལ་སྐྱབས་མ་བཅོལ་ཟེར་ན་ནི་སངས་རྒྱས་རང་གིས་གསུང་གི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་རང་གིས་རེད་བ། ང་ཚོ་ལྷ་བསྟེན་གསོལ་བྱེད་ཡས་དང་འདི་ཚོ་འགྲིག་གི་མི་འདུག་ལབ་ནས་གནས་ཆུང་ཁ་སང་སྔོན་མ་ཅིག་ལུང་བསྟན་གནང་པ་དེ་ཨ་འབྲུག་ཚེ་བརྟན་ངོས་ལེན་མེད་ལབ་ཡས་དེ་ལ་འགྲིག་གི་ཡོད་རེད། ཨ་འབྲུག་ཚེ་བརྟན་ཁོ་རང་གི་ཐོབ་ཐང་རེད་རེད་བ། ལྷ་དང་འདྲེ་ལ་སྐྱབས་སུ་མ་འགྲོ་ཡས་དེ་སངས་རྒྱས་རང་གིས་གསུངས་པ་རེད། ང་ཚོ་སངས་རྒྱས་ཀྱི་རྗེས་འབྲང་རེད་མ་གཏོགས་ཅིག་གི་གང་ཟག་གི་དབང་བསྒྱུར་བྱས་ནས་ད་གང་ལྟར་ང་ཚོས་ཀྱི་སྔོན་མ་གི་སྐུ་དྲག་རིང་ལུགས་ཀྱི་ལྟ་བ་འཁྱེར་བྱས་བཙན་ཤེད་བྱས་ནས་འདུག་འགྲོ་བསྡད་འདི་མཐའ་གཅིག་ཏུ་ཨ་ནི་ངོ་རྒོལ་ཡོད་ལབ་ཡིན་རེད་བ། འདི་ཡག་པོ་རྩ་ནས་མ་རེད། འདི་སངས་རྒྱས་ཀྱི་བསྟན་པ་ནུབ་པའི་སྔ་ལྟས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་མ་གཏོགས་ཅིག་འདི་ཡག་ག་ཅིག་གལ་གལ་མ་རེད་རེད་བ། འདི་ཡིན་དུས་ཀ་ནས་ང་རང་ཚོ་ཅིག་སོ་སོ་སོ་གི་བསམ་བློ་ཡག་པོ་ཞིག་བཏང་བྱས་ད་གང་ལྟར་སྐུ་མདུན་གྱི་བཀའ་ག་རེ་ཡིན་པ་ཡིན་ན་ཡང་སོ་སོ་ལ་དགོས་པའི་སྐབས་ལ་ཨ་ནི་འདི་ཚུར་ལེན། མ་དགོས་པའི་སྐབས་ལ་ཕར་བཞག་ད་སངས་རྒྱས་ཀྱི་བཀའ་ལ་དྲང་དོན་དང་ངེས་དོན་ལ་ནི་ག་བ་ཡིན་ན་དབྱེ་བ་འབྱེད་འདི་ཐོབ་ཐང་འདི་ང་རང་ཚོ་སུ་ལ་ཡིན་ན་ཡོད་རེད་རེད་བ། འདི་ཡིན་དུས་ཀ་ནས་རྒྱལ་བ་རིན་པོ་ཆེ་ལ་བརྩི་གི་མི་འདུག་ལབ་བསྡད་དེ། འདི་ག་ལ་འགྲིག་གི་ཡོད་མ་རེད། ད་བརྩི་གི་མེད་ན་རྒྱལ་བ་རིན་པོ་ཆེ་ལ་སྐྱོན་བརྗོད་བྱས་ཡོད་ན་ཨ་འབྲུག་ཚེ་བརྟན་གྱིས་རྒྱལ་བ་རིན་པོ་ཆེ་སྐྱོན་བརྗོད་འདི་འདྲས་ཅིག་བྱས་སོང་ལབ་ནས་ཡི་གེ་སྣ་གཅིག་བཏོན་ཡོད་པ་ཡིན་ན་ང་ཚོ་ཚང་མ་གིས་མཐའ་གཅིག་ཏུ་ང་ཚོ་ཡིན་ནའི་ངོས་ལེན་མེད། ཨ་ནི་ཨ་འབྲུག་ཚེ་བརྟན་ལགས་ལ་ཁ་གཏད་བཅག་ཐུབ་མཁན་འདི་འདྲ་ཡིན་རེད་བ། ཡི་གེ་གཅིག་བཏོན་ཡོད་མ་རེད། ད་གནས་ཆུང་ལ་གཅིག་ལབ་སོང་། གནས་ཆུང་ལ་གཅིག་ཡིད་ཆེས་བྱེད་ཀྱི་མི་འདུག་ལབ་ན་འདི་ག་ལ་དགོས་རེད། སྣང་བ་མ་འགྲོ་བའི་སྐད་ཆ་རེད་བ། འདི་རེད་བ། འདི་ཡིན་དུས་ཀ་ནས་དུས་ཚོད་དྲན་ང་འདི་ཚོ་སངས་རྒྱས་ཀྱི་བསྟན་པ་ནུབ་པའི་གི་སྔ་ལྟས་རེད། ཨ་ནི་འདི་ཙམ་མ་ཟད་པའི་ད་གནས་ཆུང་ལ་རྩིས་མ་རྩིས་ལབ་ཡ་དེ་ང་ཚོ་བོད་ཀྱི་སྲུང་མ་དམར་ནག་འདྲ་བོ་ཅིག་ཡིན་པ་ཡིན་ན་སྔོན་མ་གནས་ཆུང་སྲུང་མ་དམར་ནག་གི་གྲས་ལ་ཡོད་མ་རེད། ད་འདི་ངས་སྔོན་མ་དྲ་རྒྱ་ནང་ལ་བཤད་ཚར་ཡིན་རེད་བ། ད་འདི་བསྐྱར་ལྟ་ཡང་ལྟ་བྱས་ནས་ཆོས་གལ་ཡོད་མ་རེད། ཨ་ནི་རྣམ་པ་ཚོ་གི་སོ་སོ་སོ་གི་འདི་ཚོ་གི་ལོ་རྒྱུས་འདི་ཚོ་གཟིགས་པ་ཡིན་ན་ཧ་གོ་ཐུབ་ཡ་རེད། ངས་དོན་དག་གཙོ་བོ་འདི་ངས་ག་རེ་ལབ་ཀྱི་ཡོད་ལབ་པ་ཡིན་ན། དགེ་བཤེས་ཨ་འབྲུག་ཚེ་བརྟན་ཕུད་ཡ་འདི་དགོན་པ་གྲྭ་ཚང་གི་ཕུད་ཡ་འདི། དགེ་འདུན་དམངས་ཀྱིས་འོས་ཤོག་བླུགས་བྱས་ཨ་འབྲུག་ཚེ་བརྟན་ལགས་ལ་རྒྱལ་ཁ་ཚད་མཐོན་པོ་སྔོན་མ་ལ་ཡང་སྤྲད་ཡོད་རེད། ད་ལྟ་ལ་སྤྲད་ཡོད་རེད། འདུལ་བ་དང་མཐུན་པ་བྱས་ནས་དངོས་གནས་འགྲོ་མཁན་ཅིག་ཡིན་པ་ཡིན་ན། ཨ་ནི་དགེ་འདུན་དམངས་གཙོ་ཆེ་བརྩི་དགོས་རེད། རེད་བ། དགེ་འདུན་དམངས་གཙོ་ཆེ་བརྩི་དགོས་རེད་མ་གཏོགས་ཅིག་གི་ལྷ་འཆང་མཁན་མཆོད་མཁན་དང་འདི་ཚོ་ལ་བརྩི་དགོས་རེད་ལབ་ནས་འདི་ཡོད་མ་རེད། སངས་རྒྱས་ཀྱི་འདུལ་བ་ཁོ་རང་ནང་ལ་ཡོད་མ་རེད། འདུལ་བ་གསར་བ་རྩོམ་ཡོད་ན་མ་གཏོགས་ཧ་མ་གོ་རེད་བ། འོ་སངས་རྒྱས་བཅོམ་ལྡན་འདས་གསར་བ་གཞན་པ་ཅིག་ཕེབས་ཡོད་ན་མ་གཏོགས་རེད་བ། འདི་ཡིན་དུས་ཀ་ནས་ངེད་ཀྱི་ལབ་ཡ་འདི་ག་རེ་ལབ་ཀྱི་ཡོད་ལབ་ན། ད་ལྟ་དགེ་འདུན་དམངས་ཀྱིས་ཁོང་ལ་འོས་ཤོག་ཚད་མཐོན་པོ་འཕེན་ཡོད་རེད། དམངས་གཙོ་གི་འགྲོ་ལུགས་དང་མཐུན་པ་ཡིན་ན་ཡང་དགེ་བཤེས་ཨ་འབྲུག་ཚེ་བརྟན་ཕུད་ཡས་ཀྱི་ཐོབ་ཐང་ཁོ་རང་ཡོད་མ་རེད། རེད་བ། ཨ་ནི་དགེ་འདུན་དམངས་ཀྱིས་ཡིན་ན་ཡང་འདུལ་བ་དང་མཐུན་པའི་ཐོག་ནས་བསམ་བློ་བཏང་པ་ཡིན་ན་དགེ་འདུན་དམངས་ཀྱི་ངོས་ལེན་ཡོད་པ་བསྡད་པ་དེ་གསལ་པོ་གསལ་རྐྱང་ཆགས་བསྡད་ཀྱི་ཡོད་རེད། རེད་བ། ད་སྒོ་མང་གྲྭ་ཚང་གིས་ད་ད་ལྟ་ལས་ཀྱི་སྣེ་མོ་ཁ་ཤས་ཅིག་གིས་ཅིག་གནོན་ཤུགས་ཀྱི་འོག་ནས་བྱས་ཡོད་ན་འདྲ། རྨོངས་པའི་འོག་ནས་བྱས་ཡོད་ན་འདྲ། ག་རེའི་ཐོག་ནས་རྨོངས་པའི་བྲན་དུ་སོང་ནས་བྱས་ཡོད་ན་རེད། ག་རེའི་ཐོག་ནས་བྱས་ཡོད་པ་ཡིན་ན་ཡང་དེ་ནོར་རེད་ལབ་ཡ་ཡིན་རེད་བ། ག་རེ་བྱས་ནས་ནོར་རེད་ལབ་ན། ཁྱེད་རང་ཚོ་གིས་ཡི་གེ་འདི་མར་བྲིས་པའི་སྐབས་ལ་ ཨ་ནི་ཀླན་ཀ་ཡོང་ཡས་ཀྱི་གཞི་རྩ་ཅི་ཡང་མེད་ལབ་འདུག་ཀླན་ཀ་ཡོང་ཡས་ཀྱི་གཞི་རྩ་ཡོད་རེད། ཀླན་ཀ་ཡོང་ཡས་ཀྱི་གཞི་རྩ་དེ་ཁྱོད་རང་ཚོས་བཟོས་རྒྱུ་རེད་ལབ་ཡས་ཡིན། ད་ལྟ་ཡི་གེ་བྲིས་བསྡད་མཁན་སའིན་རྒྱག་བསྡད་མཁན་མཁན་པོ་གཙོ་བོ་གྱུར་པའི་གི་ད་ལྟ་འདི་འདུག་ཁམས་ཚན་རྒན་རེད་ལབ་ཡས་འགྲོ་འདི་འདྲ་ཁ་ཤས་ཅིག་གི་མཚན་རྟགས་ཡོད་རྒྱུ་ཞིག་འདུག་དེ་ཚོ་ཚང་མ་གི་ཡི་གེ་འདིའི་འོག་ལ་ཀླན་ཀ་ཡོང་ཡས་ཀྱི་ཀླན་ཀ་ཡོང་ཡས་ཀྱི་འདི་བཅས་ཡོང་གི་མ་རེད། ག་རེ་ཟེར་ན་ཁོ་ཚོ་གི་དོན་དག་ཚང་མ་ཚང་ཡོད་མདོག་མདོག་བཤད་ཤག་དོན་དག་ཚང་མི་འདུག་ལབ་ཡིན། གང་ཡིན་ཚང་མི་འདུག་ལབ་ན་རྒྱལ་བ་རིན་པོ་ཆེ་ལ་སྐྱོན་བརྗོད་བྱས་པའི་དཔང་རྟགས་སྟོན་ཤོག་ལབ་ཡིན། དཔང་རྟགས་སྟོན་ཡས་མེད་པའི་ཉིན་མོ་དེ་ལ་ཁྱོད་རང་ཚོ་གི་ག་རེ་མོ་ག་རེ་བྲིས་པ་ཡིན་ན་ཡང་རྒྱ་ཆེན་པོ་ག་ཚོད་བྲིས་པ་ཡིན་ན་ཡང་ཡི་གེ་དེ་ཚོ་ཚང་མ་ཆུ་ནང་གི་ཏུག་རིལ་དང་གཅིག་པ་རེད། འོ་འདི་ཡིན་རེད་བ། བེད་སྤྱོད་མེད་རྒྱུ་རེད། ད་དེ་འདྲ་ཡིན་དུས་ཙམ་པ་ལ་དམངས་གཙོ་གི་འགྲོ་ལུགས་དང་མཐུན་པ་བྱས་པ་ཡིན་ན་དགེ་བཤེས་ཨ་འབྲུག་ཚེ་བརྟན་འདི་དངོས་གནས་དྲང་གནས་ཀྱི་ཅིག་གི་དགེ་འདུན་དམངས་ཀྱི་ཡིད་ཆེས་ཡོད་ས་རེད་བ། དགེ་ལུགས་ཀྱི་སྤྱི་འཐུས་ཚད་དང་ལྡན་པ་ཅིག་ལ་ང་ཚོས་བརྩི་དགོས་ཀྱི་ཡོད་རེད། ད་འདི་དགེ་བཤེས་ཨ་འབྲུག་ཚེ་བརྟན་ལགས་ཀྱིས་དར་ནག་ཚོགས་པ་ལ་སྣང་བ་མ་འགྲོ་བའི་ཚིག་ཁ་ཤས་ཅིག་ད་ཏན་ཏན་བེད་སྤྱོད་བྱས་རེད་པས་ཟེར་ན་བྱས་ཡོད་རེད། ད་དྲང་པོ་བཤད་ན་རེད་བ། ཁོང་ཚོ་ལ་ཟུག་རྒྱག་ཡས་དེ་འདྲ། དཔེར་ན་ཁ་སང་གྲོས་ཚོགས་ནང་ལོགས་ལ་དགེ་བཤེས་ཨ་འབྲུག་ཚེ་བརྟན་གྱིས་འདི་གསུངས་སོང་། ག་རེ་ཟེར། སྲིད་སྐྱོང་བདམས་ཐོན་སྲིད་སྐྱོང་གནས་དབྱུང་བཏང་ན་ཡང་ད་ལྟ་རང་བཏང་ཆོག་གི་རེད་ཟེར། ང་ཚོ་གྲོས་ཚོགས་ཀྱི་ངོས་ནས་བཏང་ཐུབ་ཡས་ཀྱི་འདི་ཡོད་རེད་ལབ་ནས་ལབ་དུས་ཙམ་པ་ལ་ཁོང་ཚོ་ལ་དཔེ་གྲི་བརྒྱབ་པ་ནང་བཞིན་ན་གི་རེད། དར་ནག་ཚོགས་པ་དེ་ཚོ་ད་དར་ནག་ཚོགས་པ་དེ་ཚོ་ཆོས་བརྒྱུད་ཀྱི་སྤྱི་འཐུས་མང་པོ་ཆོས་བརྒྱུད་ཀྱི་སྤྱི་འཐུས་མང་པོ་ལབ་ཀྱི་འདུག་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཐུགས་རྗེས་གཟིགས། ཆོས་བརྒྱུད་ཀྱི་སྤྱི་འཐུས་དེ་རྒྱལ་བ་རིན་པོ་ཆེ་གིས་བཙུགས་རྒྱུ་རེད། དེ་གནམ་ནས་བབས་རྒྱུ་དེ་འདྲ་གང་ཡང་མ་རེད། བཙན་བྱོལ་ནང་སླེབས་ཡོང་དུས་ཆོས་བརྒྱུད་ཀྱི་སྤྱི་འཐུས་རང་བཞིན་གྱིས་གྲུབ་བསྡད་རྒྱུ་དེ་འདྲ་གང་ཡང་མ་རེད། སྐུ་མདུན་རང་གི་དཔེ་མི་སྲིད་ཀྱི་ང་རང་ཚོ་མ་སོང་ན་དགོངས་པ་རྒྱ་ཆེན་པོ་ཅིག་བཞེས་བྱས་ཆོས་བརྒྱུད་ཆ་ཚང་གི་སྤྱི་འཐུས་ཡོད་པ་ཅིག་ད་ལྟ་ཆགས་བསྡད་ཡོད་རེད། ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་གི་ཁོ་རང་ཚོ་ལ་འདི་ཡོད་མ་རེད། ང་ཚོ་མི་སྐྱ་ནང་བཞིན་བྱས་ནས། རྒྱབ་དང་མདུན་འདི་འདྲ་གང་ཡང་ཡོད་མ་རེད། ཁོ་ཚོ་དྲང་པོ་དྲང་རྐྱང་སྒང་ལ་འགྲོ་ཡས། ཡར་ལངས་ན་ཡང་སྤོས་རྐང་གཅིག་རེད། མར་རིལ་ན་ཡང་སྤོས་རྐང་གཅིག་རེད། རེད་བ། འདི་ཡིན་དུས་ཙམ་པ་ལ་དྲང་པོ་བྱེད་དགོས་པ་རེད། དྲང་པོ་བྱེད་དུས་ཙམ་པ་ལ་ད་དགའ་གི་ཡོད་མ་རེད། ད་འདི་མ་དགའ་མཁན་འདི་ཚོ་ན་ཟུག་བཏང་དགོས་པ་རེད། འདི་ཡིན་དུས་ག་ནས་ད་ཡ་གི་ང་རང་ཚོ་གི་ཅིག་གི་དགའ་ལྡན་ཕོ་བྲང་གི་ལས་ཀྱི་སྣེ་མོ་ཆ་ཚང་ལ་ཞུ་གི་མེད། ད་ཡང་ང་ཚོས་ཡང་འདི་ཧ་གོ་བ་བྱེད་པར་ད་དགའ་ལྡན་ཕོ་བྲང་ལ་དར་ནག་རིགས་མང་པོ་ཞེ་པོ་ཅིག་ཡོད་རེད། དགའ་ལྡན་ཕོ་བྲང་ནང་ལོགས་ལ་དེ་ཚོ་གི་གནོན་ཤུགས་ཀྱི་འོག་ནས་ཨ་ནི་འབྲས་སྤུངས་སྒོ་མང་ལ་གནོན་ཤུགས་སྤྲད་རེད། ད་ཡག་ཤོས་དེ་ངས་ག་རེ་བསམ་གྱི་འདུག་ལབ་ན་འབྲས་སྤུངས་སྒོ་མང་འདི་ནང་ལ་ད་ལྟའི་ཆ་ལ་མང་ཆེ་དེ་འདི་རེད། ག་རེ་ཟ། སོག་པོ་བྱས་རེད་བ། ཨ་ནི་ལ་དྭགས་བྱས། ཨ་ནི་མོན་པ། ད་མོན་པ་ག་ཚོད་ཡིན་མིན་མི་ཤེས། ད་མི་ག་ལ་གང་འཚམ་ཡོད་རེད། གང་ལྟར་མོན་པ། ཨ་ནི་ད་དེང་སང་ཕྱིས་སུ་ནེ་པཱལ་སྤུ་གུ་མང་པོ་ཞེ་པོ་ཅིག་སླེབས་འདུག་བ། ད་སྒང་ལ་བསྡད་མཁན་དེ་ཚོ་ཕལ་ཆེར་ཕལ་ཆེར་སྔོན་མ་སྐུ་མདུན་གྱི་བཀའ་སློབ་ཅིག་ནང་ལོགས་ལ་ཨ་ནི་མི་རྒན་པ་དེ་ཚོ་ལ་ཞུ་ཞུ་མང་པོ་ཅིག་བཤད་བསྡད་ན་ཉན་གྱི་མ་རེད། སྐུ་མདུན་བཀའ་སློབ་གནང་ཡོད། ག་ལ་ན་སྡོང་རྒན་དང་མ་སོང་ན་སྡོང་པོ་དེ་ཅིག་གི་སྒུག་བསྡད་ཡོད་ཅིག་ལ་ཨ་ནི་ཡར་ཤེད་པོ་བཟོ་དགོས་ན་དཔེ་ཁག་པོ་རེད་བ། སྡོང་རྒན་དེ་སྡོང་རྒན་རང་རེད། རེད་བ། དེ་ཡིན་དུས་ག་ནས་ཨ་ནི་འདི་སྡོང་རྒན་འདི་ཡར་ཤེད་པོ་བཟོ་ཡས་དེ་ཡོང་གི་མ་རེད། དེ་ཡིན་དུས་སྔོན་མ་ཀླད་པ་རྙིང་པ་དེ་ཚོ་རང་རྐྱ་ཀླད་པ་རྙིང་པ་བསྡད་བསྡད་ཀྱི་རེད་བ། དེ་ཡིན་དུས་ག་ནས་ད་ད་ལྟ་སྒོ་མང་གྲྭ་ཚང་ལ་གཞོན་སྐྱེས་མང་ཆེ་དེ་ད་གང་ལྟར་ལ་དྭགས་རེད། མོན་པ་རེད། ཨ་ནི་ནེ་པཱལ་སྤུ་གུ་རེད། དེ་འདྲའི་རྐྱང་རྐྱང་རེད་རེད་བ། ད་སྒང་ལ་བསྡད་བསྡད་མཁན་ལས་ཀྱི་སྣེ་མོ་ད་ད་ལྟ་དར་ནག་ཚོགས་པའི་གི་རུ་དཔོན་སྒོ་མང་མཁན་པོ་དེ་གཅིག་བྱས། ཨ་ནི་དེ་ལ་དེ་དང་འབྲེལ་བའི་ཐོག་ནས་ད་ལྟ་ཁ་ཤས་ཤིག་འདུག་བ། དེ་མཚན་རྟགས་རྒྱག་མཁན་དེ་འདི་ཚོ་ཁ་ཤས་ཅིག་རེད། ཨ་ནི་རྗེས་མ་ག་ལེ་ག་ལེ་སྒོ་མང་ཁོ་རང་ཡོངས་རྫོགས་ཁོ་རང་རྒྱ་གར་རང་གི་མི་སེར་རང་ཉར་རེད་བ། ཨ་ནི་ཁྱོད་རང་ཚོས་ཆབ་སྲིད་ཀྱི་ཇུས་གཏོགས་བྱེད་ཡོད་མ་རེད། ཁྱོད་རང་ཚོ་ལ་སྲིད་སྐྱོང་བསྐོ་ཡའི་ཐོབ་ཐང་ཡོད་མ་རེད། ཁྱོད་རང་ཚོ་ལ་སྤྱི་འཐུས་བསྐོ་ཡའི་ཐོབ་ཐང་ཡོད་མ་རེད། འདི་མིན་པ་ཡིན་ན། ད་ལྟའི་གི་སྒོ་མང་གྲྭ་ཚང་འདི་དངོས་གནས་དྲང་གནས་ཀྱི་ཅིག་གི་ཆབ་སྲིད་ཀྱི་ཐོག་ནས་གདན་ས་གསུམ་དང་གཅིག་མཚུངས་འདྲ་བོ་བྱས་ནས་འགན་བཞེས་ནས་འགྲོ་དགོས་ཀྱི་རེད། དངོས་གནས་ཀྱི་སྒོ་མང་གྲྭ་ཚང་ཡིན་ན་རེད་ད། ད་ཁྱོད་རང་ཚོ་སྒོ་མང་གྲྭ་ཚང་འདི་གསར་པ་བཟོས་བྱས་ད་ད་ལྟ་བོད་ཀྱི་ཆབ་སྲིད་ཀྱི་ཇུས་གཏོགས་བྱེད་ཀྱི་མེད། ཨ་ནི་ག་རེ་ཟ། སྤྱི་འཐུས་ཀྱི་ལངས་མི་དགོས། ཨ་ནི་འདི་ཞེ་པོ་ཅིག་ཁོ་རང་ཚོ་གི་ཐབས་ཤེས་ཞེ་པོ་བཟང་པོ་བཏོན་པའི་གི་རྣམ་པ་འདྲ་བོ་ཅིག་ཡིན་པའི་ཁུལ་འདྲ་བོ་ཡིན་གྱི་ར། གད་མོ་ཤོར་ཡ་རེད། ག་ཅི་ནས་ལབ་པ་ཡིན་ན་སྐུ་མདུན་རང་གིས་ག་རེ་གསུངས་རེད། བོད་བདེན་མཐའ་མ་གསལ་གྱི་བར་དུ་ངའི་མཉམ་དུ་དབུ་བ་སྤུངས་ཐལ་བྱས་ནས་གྲྭ་ས་གྲྭ་ཚང་ནང་བསྡད་མཁན་ཡིན་ན་ཡང་ཆོས་རྐྱང་པ་བྱས་ནས་མ་བཞུགས། མགོ་འཐོམས་ནས་མ་བསྡད། གནས་ཚུལ་རྒྱ་ཆེ་སར་བསམ་བློ་བཏང་། ཆབ་སྲིད་འགན་བཞེས་གསུངས་ཡོད་རེད། ད་སྐུ་མདུན་གྱིས་འདི་གསུང་གིན་གསུང་གིན་འདི་དང་བཀའ་དང་འགལ་བ་བྱས་ནས་འགྲོ། ད་ལྟའི་སྐུ་མདུན་གྱི་བཀའ་ལུང་བསྟན་གཞན་པ་འདི་འདྲའི་ཆབ་སྲིད་འགན་འཁྱེར་དགོས་མ་རེད་ལབ། ད་གིན་ངས་གོང་དུ་ལབ་པ་ནང་བཞིན་སྐུ་ཞབས་མཚོ་སྣ་དང་ཁོང་ཚོའི་གྲས་ཁ་དེ་ཚོ་ཁ་ཤས་ལ་བཀའ་བཀྱོན་བཏང་རྒྱུ་བྱས་རེད། དེ་ཚོའི་གྲས་ཁ་དེ་ཚོ་ཚུར་སྦྱར་བྱས་ཨ་ནི་གང་ག་ཏྲེ་ཏྲེ་བཏང་བྱས་རེད་བ། མི་མང་མགོ་འཁོར་བཅུག་འདུག་བ། སྤོ་རྨོ་དེ་ཚོ་མགོ་འཁོར་བཅུག་འདུག་བ། ད་ལྟ་བར་དུ་ཁྱོད་རང་ཚོ་གི་སྤོ་རྨོ་མགོ་སྐོར་ཡག་པོ་བཏང་རེད་རེད་བ། ག་རེ་བྱས་ནས་མགོ་སྐོར་བཏང་ཐུབ་རེད་ཁྱོད་རང་ཚོ་གི། གནས་ཆུང་དང་གནས་ཆུང་གནས་ཆུང་གི་ལུང་བསྟན་དང་གནས་ཆུང་ལུང་བསྟན། ཡ་གི་སྒང་ནས་ལུང་བསྟན་རྒྱབ་བཅུག་རེད་བ། འོག་ནས་ལུང་བསྟན་རྒྱབ་འདི་འདྲ་བྱས་ཨ་ནི་ཁྱོད་རང་ཚོ་འོ་གནས་ཆུང་གི་ལུང་བསྟན་ཕེབས་སོང་ན་ནི་ཞེ་པོ་ཅིག་ཁྱོད་རང་ཚོ་སྔོན་མ་སྐད་གྲགས་རྒྱག་ནས་དཔེ་དགེ་བཤེས་གཉིས་མ་ཕྱི་ཅིག་དགེ་ལུགས་སྤྱི་འཐུས་ནང་ལ་མར་བཏོན་ཡས་ཀྱི་ཐབས་ཤེས་བྱས་སོང་། ཨ་ནི་ལམ་འགྲོ་རྒྱུག་མ་སོང་། ག་རེ་བྱས་ནས་ལམ་འགྲོ་རྒྱུག་ཡོད་མ་རེད། གྲྭ་མང་ལབ་ཡས་འདི་རྣམ་དཔྱོད་ཡོད་རྒྱུ་རེད་རེད་བ། འདི་ཡིན་དུས་ཀ་ནས་ངས་རྡོག་རྡོག་ཞུ་ཡས་དེ་ག་རེ་ལབ་ན་ད་ལྟ་དགོན་པ་གྲྭ་ཚང་འདི་ལྷོད་ཤིང་ཤིང་ངང་ལ་ཆབ་སྲིད་ཀྱི་འགན་འདི་དགོན་པ་གྲྭ་ཚང་གིས་འཁྱེར་དགོས་ཀྱི་ཡོད་རེད། ང་ཚོའི་བོད་ཀྱི་ཆབ་སྲིད་འདི་སྐུ་མདུན་གྱིས་གསུངས་པ་ནང་བཞིན་ཆོས་དང་འབྲེལ་བ་ཡོད་བསྡད་རྒྱུ་ཆགས་བསྡད་ཡོད་རེད། ང་ཚོའི་བོད་ཀྱི་ལྟ་ས་བརྟན་པོ་མེད་པ་ཆགས་པ་ཡིན་ན་ཆོས་འདི་ཉམས་འགྲོ་གི་རེད་རེད་བ། འདི་ཡིན་དུས་ཀ་ནས་ང་ཚོ་སྲུང་སྐྱོབ་བྱེད་ཡས་དེ་ཆོས་འདི་སྲུང་སྐྱོབ་བྱེད་ཡས་ཆེད་དུ་ང་རང་ཚོ་མ་རྩ་ཡོད་ན་མེད་ན་ཆོས་འདི་ཆགས་བསྡད་ཡོད་རེད། འདི་ཡིན་དུས་ཀ་ནས་སྐུ་མདུན་གྱི་དགོངས་པ་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་རེད་རེད་བ། ད་ང་ཚོས་དེ་སྒང་ལ་འགྲེལ་བཤད་རྒྱག་མཁན་དེ་སྒོ་མང་མཁན་པོ་དང་ང་ཚོའི་གྲས་ཁ་འདྲ་བོ་དེ་འདྲ་ཅིག་གང་ཤེས་མཁན་དེ་འདྲ་གང་ཡང་མ་རེད། དྲང་པོ་བཤད་ན་རེད་བ། འོ་དེ་ཡིན་དུས་ཀ་ནས་དེ་ཚོ་ཡིན་གཅིག་མིན་གཅིག་དགོངས་པ་བཞེས་དགོས་ཀྱི་རེད་བསམ་གྱི་འདུག་རེད་བ། དེང་སང་ཅིག་གིས་སོ་སོ་སོ་མཁན་པོ་གོ་གནས་དང་ཨ་ནི་ཡང་ཅིག་མིང་འདྲ་བོ་དང་འདི་འདྲ་ཅིག་ལ་ཡང་ལྟ་བྱས་ཨ་ནི་དར་ནག་ཚོགས་པ་དང་དེ་ག་ནང་བཞིན་གྱི་དགའ་ལྡན་ཕོ་བྲང་གི་ཨ་ནི་དར་ནག་ཚོགས་པ་རུ་ཁག་ཁ་ཤས་ཅིག་གི་ཨ་ནི་དབང་སྒྱུར་འོག་ལ་འགྲོ་བསྡད་པ་ཡིན་ན་ཨ་ནི་ག་བ་ལ་སླེབས་ཀྱི་མ་རེད་ཞུ་ཡ་ཡིན་རེད་བ། ང་ཚོ་སྤྱིར་བཏང་ནས་ང་ཡང་དྲ་རྒྱ་ནང་ལ་དེ་འདྲ་བཤད་ཀྱི་དགའ་བོ་གང་ཡང་མེད། ད་པར་ཅིག་ལ་དྲ་རྒྱ་ནང་ལ་བཤད་མཁན་མང་དྲགས་རེད་བ། ཆོས་ཡོད་ལ་མེད་ལ་འདྲ་མ་འདྲ་ཁྱོད་དང་ང་རྟ་དང་བོང་བུ་འདྲ་བོ་དེ་འདྲ་བཤད་རེས་བྱས་ནས་ང་ཚོ་སླེབས་ས་གང་ཡང་ཡོད་མ་རེད། ང་འདྲ་བོ་བྱས་ན་ཁ་ལག་ཟ་ང་རང་ལས་ཀ་བྱེད་ཨ་རམ་བྱེད་བསྡད་ཡོད་རེད་བ། ཡིན་ན་ཡང་ད་ལྟའི་ཆ་ལ་དགེ་བཤེས་ཨ་འབྲུག་ཚེ་བརྟན་ལགས་ལ་ང་རང་གི་གདུང་སེམས་མཉམ་སྐྱེད་མཚོན་བྱེད་ཀྱི་ཆེད་དུ་རེད་བ། དངོས་གནས་དྲང་གནས་ཀྱི་གྲྭ་པ། སྤྱིར་བཏང་གྲྭ་པ་དེ་འདྲའི་ཐུག་དུས་ཙམ་པ་ཧ་གོ་དང་གྲྭ་པ་སྡོམ་པ་གཙང་མ་དང་སྡོམ་པ་ཡག་པོ་ཡོད་དེ་ཡོད་དེ་ཚོ་ལ་དངོས་གནས་མཐོང་ཡོང་དུས་ག་ནས་ཅིག་ཡོད་རེད། ཁོ་རང་ཚོ་ལ་ཞག་རྩི་འདྲ་བོ་བྱེད་རེད་བ། འདི་ཆ་ཚང་ཚང་བསྡད་ཡོད་རེད། ཨ་ནི་ཁ་སང་ཉེ་བའི་ཆར་ལ་དགེ་བཤེས་ལགས་དེ་ཁྱུག་ཙམ་ཕེབས་རེད། ང་ཚོ་གི་འཆམ་འཆམ་འགྲོ་ཡས་དང་འདི་འདྲའི་སྒང་ལ་ང་ཚོས་དགེ་བཤེས་ལགས་འགྲོ་ལབ་དུས་ག་ནས་རྩ་འགྲོ་གི་མི་འདུག་ད། གྲོས་ཚོགས་ནང་ལོགས་ལ་བོད་ཀྱི་ད་ལྟ་ང་རང་ཚོ་རྒྱལ་དར་དང་རྒྱལ་གླུ་དང་དེ་ཚོ་གི་ཚད་གཞི་དང་ཨ་ནི་གཏན་འབེབས་བྱེད་སྟངས་འདི་འདྲའི་སྒང་ལ་ཡ་ཨ་ནི་དཀའ་ལས་བརྒྱབ་ནས་ནང་ལ་འདི་བྱེད་དགོས་ཡོད། འཁྱམ་ལོང་འདི་འདྲའི་མེད་གསུང་གི་འདུག་ར། དངོས་གནས་དྲང་གནས་ཀྱི་ང་འདི་དུས་ག་ནས་ཧོན་འཐོར་སོང་། དེ་ང་ཚོའི་ས་ཆ་འདི་དངོས་གནས་ས་ཆ་སྐྱིད་པོ་ཞེ་པོ་རེད། ཁོར་ཡུག་རེད། ག་རེ་ཐོག་ལ་ཡིན་ན་དཔེ་སྐྱིད་པོ་རེད་རེད་བ། སྐྱིད་པོ་ཡོད་ས་གི་ས་ཆ་ཅིག་རེད། འདི་འདྲས་ཅིག་ལ་དངོས་གནས་མི་གཞན་པ་འགྲོ་གྱིན་ན་འཁྱམ་འགྲོ་སྣང་བ་ག་འདྲས་འགྲོ་བྱེད་ཀྱི་རེད་བ། འདི་འདྲས་བྱེད་ཀྱི་མི་འདུག་འོ་འདི་འདྲས་སྒང་ལ་དཀའ་ལས་བརྒྱབ། གྲུབ་འབྲས་བཏོན་སོང་། ཁ་སང་གྲོས་ཚོགས་མཐའ་མ་སྐབས་ལ་ཁོ་རང་ཚོ་གི་འདི་ཁོ་རང་དཀའ་ལས་བརྒྱབ་བསྡད་རྒྱུ་ཆ་ཚང་ཡག་པོ་བྱས་ནས་ད་གང་ལྟར་ང་རང་ཚོའི་ལོ་རྒྱུས་ལ་གནས་དགོས་ཡས་ཀྱི་ཨ་ནི་བྱས་རྗེས་ཅིག་བཞག་སོང་བ། ད་ཡིན་ན་ཡང་དར་ནག་ཚོགས་པ་གི་འདི་ཚོ་གི་སྔོན་མ་ནས་དར་ནག་ཚོགས་པ་འདི་ཚོ་གི་ཁོ་རང་ཚོའི་འདོད་པ་དང་མ་མཐུན་ན་ཁོ་ཚོ་གི་རྒྱལ་བ་རིན་པོ་ཆེ་ལ་100%ནས་100ཁ་བཏང་གི་རེད། ཁ་བཏང་གི་རེད་གཅིག་པོ་མ་རེད། ད་བཏང་ཡོད་རེད་ད། དར་ནག་ཚོགས་པ་རུ་ཁག་ནང་ནས་རེད་བ། ང་ཚོའི་གྲས་ཁ་འདི་ཚོ་རྒྱལ་བ་རིན་པོ་ཆེ་ལ་ཁྱོད་རང་ཚོ་གི་ཁ་བཏང་རོགས་བྱེད་ད་ལབ་ནས་བཏང་གི་མ་རེད། རྒྱལ་བ་རིན་པོ་ཆེ་ལ་ཁ་བཏང་ཡས་ཀྱི་ཆེད་དུ་པེ་ཤག་སྤྲད་དགོས་ལབ་མཁན་འདི་འདྲས་ཡོད་ན་ཡང་བཏང་གི་མ་རེད་རེད་བ། གོ་སྐབས་འདི་འདྲས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་བསྡད་མཁན་འདི་འདྲས་ཀྱི་མཉམ་པོ་ལས་ཀ་བྱས་ན་དཔལ་འབྱོར་རག་ཡས་ཀྱི་གོ་སྐབས་བྱུང་ད་དཀོན་མཆོག་གསུམ་པོ་ཚེ་ཚོ་རྩ་ནས་འགྲོ་གི་མེད་ད། དེ་ལས་མཉམ་པོ་རེད་བ། དེ་ཡིན་དུས་ག་ནས་དར་ནག་ཚོགས་པ་ལ་ལྟ་ཡས་གང་ཡང་ཡོད་མ་རེད། ཁོང་ཚོས་ག་རེ་རྒྱལ་བ་རིན་པོ་ཆེ་སོ་སོར་འདོད་ཕྱོགས་དང་མཐུན་ན་རྒྱལ་བ་རིན་པོ་ཆེ་བཀའ་དེ་དེ་བྱས། འདོད་ཕྱོགས་དང་མ་མཐུན་ན་ཨ་ནི་འགྲོ་གི་འདུག་བ། ང་ཚོ་འདི་འདྲས་བྱེད་མཁན་མེད་ད། དགེ་བཤེས་ཨ་འབྲུག་ཚེ་བརྟན་ད་ག་བ་ག་བ་དེ་བས་ཀྱང་མ་རེད། རེད་བ། ཁོ་རང་ཆོས་པ་ཅིག་རེད། ཨ་ནི་འདིའི་སྒང་ལ་དངོས་གནས་དྲང་གནས་ཀྱི་རྒྱལ་བ་རིན་པོ་ཆེ་སློབ་གཉེར་གྲངས་གསུམ་བསྟེན་བསྡད་མཁན་ཅིག་རེད། འདི་འདྲའི་ཅིག་ལ་ད་མི་དཀར་པོ་ལ་ཞྭ་མོ་ནག་པོ་གཡོགས་ལབ་པ་རེད་བ། དེ་འདྲའི་འདྲ་བོ་ཅིག་གཡོགས་བྱས་ད་གང་ལྟར་དགོན་པ་གྲྭ་ཚང་གི་དགོན་པ་གྲྭ་ཚང་ཟེར་ན་མི་འདུག་ད་འདི་ནང་གཙོ་བོ་གཙོ་བོ་ད་སྒོ་མང་གྲྭ་ཚང་གི་མཁན་པོ་དང་ད་འདི་མཚན་རྟགས་རྒྱག་བསྡད་མཁན་མི་15་16ཅིག་ད་དེར་ལབ་ཡོད་ད། ཚང་མར་ལབ་ཡོད་མེད་རེད་བ། སྒོ་མང་གྲྭ་ཚང་སྤྱི་ཡོངས་ཀྱི་མི་དེ་ཚོ་ད་རྣམ་དཔྱོད་ཡོད་རྒྱུ་ཡིན་པ་དེ་ སྨོས་མི་དགོས་པ་རེད། ག་རེ་ཟེར་ལབ་ན་འོས་བླུགས་དུས་ག་ནས་ཨ་ནི་ད་ལྟ་དགེ་བཤེས་ཨ་འབྲུག་ཚེ་བརྟན་ལགས་ལ་འོས་མཐོན་པོ་ཅིག་བླུགས་འདུག་གདན་ས་ཁག་ནས། འདི་ཧང་སང་ཡ་ཡག་པོ་རེད། ད་ངས་རྡོག་རྡོག་ཞུ་ཡ་དེ་རེད་བ། རྒྱལ་བ་རིན་པོ་ཆེ་གི་བཀའ་དེ་སོ་སོའི་འདོད་པ་དང་མཐུན་ན་ཕྱོགས་གཅིག་ལ་ཁྲིད། འདོད་པ་དང་མ་མཐུན་ན་ཕྱོགས་གཅིག་ལ་ཁྲིད་འགྲོ་མཁན་དེ་སུ་རེད། དར་ནག་ཚོགས་པ་རེད། རེད་བ། ང་ཚོ་འདི་འདྲ་མ་རེད་ད། རྒྱལ་བ་རིན་པོ་ཆེའི་བཀའ་སློབ་གནང་རྒྱུ་འདི་ང་ཚོས་སོ་སོ་ཞེ་པོ་ཉམས་ལེན་བྱེད་ཐུབ་ཀྱི་ཡོད་མ་རེད་མ་གཏོགས། ཡིན་ན་ཡང་རྒྱལ་བ་རིན་པོ་ཆེའི་བཀའ་སློབ་གནང་རྒྱུ་འདི་ལོག་འགྲེལ་རྩ་ནས་བྱེད་ཀྱི་མ་རེད་ད། ཨ་ནི། ད་དར་ནག་ཚོགས་པ་གིས་རྒྱལ་བ་རིན་པོ་ཆེ་ལ་གཅིག་གི་ད་དགེ་བཤེས་ཨ་འབྲུག་ཚེ་བརྟན་དང་བདུད་རྩི་གྲངས་ཚོ་ཧ་ལམ་མ་སང་རྒྱལ་བ་རིན་པོ་ཆེ་ཁ་བཏང་གི་རེད། ག་ཅི་ནས་ག་ཅི་ནས་ཁ་བཏང་རེད། གནས་ཆུང་ཆོས་རྒྱལ་འདི་ལུང་བསྟན་འགྲིག་མི་འདུག་ལབ་ཁ་བཏང་རེད་བས། འདི་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ནང་ལ་ཡོད་རེད་འདི། སངས་རྒྱས་བཅོམ་ལྡན་འདས་ཡོད་པའི་སྐབས་ལ་གནས་ཆུང་ཆོས་རྒྱལ་དེར་སྐྱེ་བ་ལེན་རྒྱུ་རེད། རེད་བ། ད་ལྟའི་དེ་འདི་ཡ་ཁྱེད་ཀྱིས་ཨ་ནི་འདྲ་མ་འདྲ་དེ་བཤད་འདུག་དང་འདི་འདྲ་རྩ་ནས་མ་བཤད་རེད་བ། སངས་རྒྱས་ཀྱི་བསྟན་པའི་ཞབས་འདྲེན་རེད། སོ་སོ་རང་གི་ཞབས་འདྲེན་ཆགས་འགྲོ་གི་ཡོད་རེད། རེད་བ། འདི་འདྲ་བཤད་བསྡད་པ་ཡིན་ན་རང་གཞན་གཉིས་ཕུང་ཆགས་ཡས་ཀྱི་རྒྱུ་ཆགས་འགྲོ་གི་རེད་མ་གཏོགས་ཅིག་གི་ཅི་གང་ཕན་ཡས་ཡོད་མ་རེད། ཨ་ནི་འབྲས་སྤུངས་དགེ་བཤེས་ཨ་འབྲུག་ཚེ་བརྟན་སྐྱིད་སྡུག་ནང་བཏང་ནས་འབྲས་སྤུངས་སྒོ་མང་གྲྭ་ཚང་ཡར་རྒྱས་ག་རེ་འགྲོ་གི་རེད། ག་རེ་བག་ཆགས་བཞག་ཡོད་རེད། ཡར་འགྲོ་རེད་སྡུག་འགྲོ་རེད་སྡུག་འགྲོ་རེད། ཧ་གོ་སོང་ཨ། ཡར་འགྲོ་ཡས་ཁོ་རང་ཡོད་མ་རེད། འོ་འདི་གཅིག་ལན་ཡིན་རེད་བ། ཨ་ནི་དགེ་བཤེས་ཨ་འབྲུག་ཚེ་བརྟན་ལ་སྔོན་མ་ནས་དར་ནག་ཚོགས་པ་དང་ཨ་ནི་སྒོ་མང་གྲྭ་ཚང་གཙོ་བོ་གྱུར་པའི་མཁན་པོ་ད་ལྟ་མཚན་རྟགས་རྒྱག་བསྡད་མཁན་འདི་ཚོ་གིས་སྔོན་མ་ནས་ཁོ་ཚོ་མེད་པ་བཟོ་ཡས་ཀྱི་འཆར་གཞི་ཅིག་བཏིང་བྱས་བྱས་ཚར་སོང་ཨ། ཡིན་ན་ཡང་གྲྭ་མང་འདི་ཚོ་གི་རྣམ་དཔྱོད་ཡོད་པ་དང་ཅིག་མ་འདྲ་བ་ཡིན་དུས་ཙམ་པ་ལ་ས་པང་བསྒྲིགས་བྱས་ཁོ་གཉིས་ལ་ག་འདྲས་ཕེབས་བསུ་ཡག་པོ་ཞུས་སོང་། ཁོ་གཉིས་མི་ཚེ་ནང་ལ་དེ་འདྲའི་ཕེབས་བསུ་ཞུ་མཁན་ཅིག་རག་མྱོང་ཡོད་མ་རེད། ཚིག་ཐག་གཅོད་ནས་བཤད་ཆོག་གི་རེད། ཁྱོད་རང་ཚོ་གི་སེམས་པ་ནག་པོ་བྱེད་ར། ཨ་ནི་འདི་ནང་བཞིན་དགེ་འདུན་དམངས་འདི་ཚོ་སེམས་པ་མ་བཟོད་ནས་ཕེབས་བསུ་ཞུ་མཁན་དེ་ཁོ་ཚོ་རྒྱལ་བ་རིན་པོ་ཆེ་ཕེབས་བསུ་ཞུ་བ་ནང་བཞིན་ཞུས་སོང་བ་གྲྭ་མང་གིས། འོ་འདི་ཁྱོད་རང་ཚོ་གི་དགོན་པ་གྲྭ་ཚང་འདི་གའི་སྒང་འདི་གའི་འདི་ཚོ་གི་ལས་ཀྱི་སྣེ་མོ་འདི་ཚོ་གི་བྱེད་སྟངས་མ་ཤེས་ནས། དར་ནག་ཚོགས་པ་གི་འོག་ལ་རྒྱུག་རྒྱུག་ནས་ཨ་ནི་གྲྭ་མང་འདི་ཚོ་གིས་འོ་འདི་མ་རེད་ད་ལམ་ཁ་འདི་རེད་ལབ་ནས་ཁོ་ཚོས་ཕེབས་བསུ་གཟབ་རྒྱས་ཞུས་སོང་། ཁོ་རང་ཚོ་མི་ཚེ་ནང་འདི་འདྲ་བྱུང་ཡོད་མ་རེད། འོ་འདི་གྲྭ་པ་འདི་ཚོ་དཔེ་མི་སྲིད་སྤུས་དག་བྱས་སོང་། ད་ད་ལྟ་ག་རེ་བྱེད་དགོས་རེད། གྲྭ་པ་འདི་ཚོ་གིས་རེད་བ། སྒོ་མང་གྲྭ་ཚང་མཁན་པོ་དང་འདི་ཚོ་ལ་ཡར་མ་འགྲོ་དུས་མིག་ལོག་བཏང་འགྲོ་བར་ཁྱོད་རང་ཚོ་རེད་བ། རྩི་ཡས་ཁོ་རང་ཡོད་མ་རེད། དེ་ཚོའི་གྲངས་ཀ་དེ་ཚོ་སངས་རྒྱས་ཀྱི་བསྟན་པའི་གི་བྱ་བ་བྱེད་མཁན་རེད། སངས་རྒྱས་ཀྱི་བསྟན་པ་ལ་གནོད་མཁན་རེད། ད་འདི་སྒང་ལ་ཁྱོད་རང་ཚོ་བསམ་བློ་ཡང་བསྐྱར་ཞིག་བཏང་དགོས་རེད་ད། འདི་བཏང་དགོས་རེད། རྒྱལ་བ་རིན་པོ་ཆེའི་བཀའ་ལ་ལོག་འགྲེལ་ཁོ་ཚོ་གིས་བྱེད་ཀྱི་འདུག་སུས་བྱེད་ཀྱི་འདུག་རེད་བ། ཁོ་ཚོས་ག་རེ་བྱེད་ཀྱི་རེད་ལབ་ན། གནས་ཆུང་ཆོས་རྒྱལ་འགྲིག་གི་མི་འདུག་ལབ་ན་རྒྱལ་བ་རིན་པོ་ཆེ་ཁ་བཏང་མཁན་རེད། ག་ཅི་ནས་ཆགས་དགོས་རེད་འདི། སུས་བཟོས་རྒྱུ་རེད་འདི། སྒོ་མང་གྲྭ་ཚང་གིས་བཟོས་རྒྱུ་རེད་དེ། ད་འདི་འདྲའི་འདྲ་བོ་ཅིག་རེད་རེད་བ། ད་འདི་སྐོར་ལ་ད་གཙོ་བོ་དེ་ད་ངས་ཞུ་ཡས་གཙོ་བོ་དེ་དགེ་བཤེས་ཨ་འབྲུག་ཚེ་བརྟན། སྒོ་མང་གྲྭ་ཚང་མཁན་པོ་དང་དེ་མཚན་རྟགས་རྒྱག་བསྡད་མཁན་མི་ག་ཚོད་རེད། 18་རེད། ག་ཚོད་རེད་ཞིག་འདུག་ཨ། ཆ་ཚང་ནོར་རེད་ལབ་ཡིན་ད། གཅིག་འདི་རེད། དགེ་བཤེས་ཨ་འབྲུག་ཚེ་བརྟན་ག་བ་ལ་ཕེབས་པ་ཡིན་ན། ང་ཚོ་ཕྱི་རྒྱལ་ག་བ་ལ་ཕེབས་པ་ཡིན་ན་ང་ཚོས་ངོས་ལེན་བརྒྱ་ཆ་100་ནས་100་ཡོད། ཨ་ནི་དགོན་པ་གྲྭ་ཚང་གི་གྲྭ་པ་དེ་ཚོ་ཡིན་ན་རྣམ་དཔྱོད་ཡོད་རྒྱུ་རེད། ངོས་ལེན་ཡོད་ཡོད་པ་རེད། རེད་བ། བཤད་མི་དགོས་པ་རེད། འདི་གཅིག་རེད། ཨ་ནི་དགེ་ལུགས་ཀྱི་སྤྱི་འཐུས་ཚད་མཐོན་པོའི་ཐོག་ནས་དགེ་འདུན་དམངས་ཀྱི་རྒྱབ་རྩ་དང་ལྡན་པའི་ཐོག་ནས་དགེ་ལུགས་སྤྱི་འཐུས་ཐོབ་བསྡད་ཡོད་རེད། རེད་བ། འདི་ཐོབ་བསྡད་ཡོད་དུས་ཙམ་པ་ལ་ཨ་ནི་འདི་སྒང་ལ་ཨ་ནི་ཕྱག་ལས་གནང་ནས་ཕེབས་ཀྱི་རེད། འོ་འདི་གཅིག་ཞུ་ཡ་ཡིན། ཨ་ནི་དར་ནག་ཚོགས་པ་འདི་ཚོ་རྒྱལ་བ་རིན་པོ་ཆེ་བཀའ་ལུང་འདྲེན་གནང་བསྡད་དེ་ང་ཚོ་བོད་པ་སྤྱི་ཡོངས་ཀྱིས་རྨོངས་དད་བྱས་ནས་ཁ་རྨོངས་དད་ཟེར་ན་མི་འདུག་བསམ་བློ་མ་བཏང་ནས་གཡམ་རྒྱུག་བྱས་ནས་འགྲོ་རྒྱུ་ཡོད་མ་རེད། སྤོ་རྨོ་དེ་ཚོ་འགྲོ་གི་རེད། ད་ཁོང་ཚོ་ངས་ད་གིན་གོང་དུ་ལབ་པ་ནང་བཞིན་སྡོང་པོ་རྒྱས་བསྡད་རྒྱུ་དེ་ཡར་བཀུག་ཐུབ་ཀྱི་ཁོ་རང་མ་རེད། ཁོ་རང་འགྲོ་བཅུག་ཡ་རེད། ཁོང་ཚོ་འགྲོ་གི་རེད། ཁོང་ཚོ་གནས་ཆུང་ལབ་དུས་ག་ནས་ཨ་མ་ཞུ་རེད་ལབ་ནས་རོ། ད་རྒྱལ་བ་རིན་པོ་ཆེ་ལ་ཡང་གནས་ཆུང་རྩ་ཆེ་རེད་མདོག་མདོག་བྱས་ནས་བཤད་འགྲོ་གི་རེད། ཁོ་རང་ཚོ་གི་ལམ་ཁ་ཁ་ཁ་རེད། ང་ཚོ་ལམ་ཁ་ཁ་ཁ་རེད། ང་ཚོ་ག་རེ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ལྷ་དང་འདྲེ་དང་འདི་འདྲ་ལ་སྐྱབས་མ་བཅོལ་གསུངས་ཡོད་རེད་བ། འདི་ཡིན་དུས་ག་ནས་ང་ཚོས་དཀོན་མཆོག་གསུམ་ལ་སྐྱབས་སུ་བཅོལ་ན་འདི་ག་རང་གིས་སུ་བཅས་བརླག་ཁེལ་གི་མ་རེད། རེད་བ། འོ་འདི་ག་རང་གིས་འགྲིག་གི་ཡོད་རེད་ལབ་ཡ་གཅིག་དོན་ཚན་གཅིག་འདི་ཡིན་རེད་བ། ཨ་ནི་དོན་ཚན་གཅིག་འདི་ངས་ག་རེ་ལབ་ཡིན་ལབ་ན་ད་གིན་གོང་དུ་ལབ་པ་ནང་བཞིན་རེད། འབྲས་སྤུངས་ལ་སྔོན་མ་སྐུ་ཞབས་མཚོ་སྣ་ལབ་མཁན་ཅིག་ཡོད་རེད། ད་འདི་ཚོ་ཁ་ཤས་གཅིག་གིས་སྔོན་མ་རྒྱ་གར་གྱི་ཆབ་སྲིད་ཀྱི་འགན་འཁྱེར་ཡོད་རེད། འདི་སྒང་ལ་སྐུ་མདུན་བཀའ་སློབ་ཅིག་གནང་རྒྱུ་ཅིག་ཡོད་རེད། འདིའི་ནང་ལ་ཨ་ནི་ཆབ་སྲིད་ནང་ལ་གྲྭ་པ་མ་འཛུལ་ལབ་ཡ་ཅིག་ཡོད་རེད། ད་འདི་སུ་ལ་ལབ་དགོས་རེད། དགོན་པ་ནང་ལ་བསྡད། རྒྱ་གར་གྱི་པཱ་སི་པོར་ཡོད། རྒྱ་གར་གྱི་ཆབ་སྲིད་ནང་འཛུལ་བསྡད་མཁན་དེ་ཚོ་ལ་བཀའ་སློབ་གནང་རྒྱུ་ཅིག་ཡོད་རེད། ཡང་སྐུ་མདུན་གྱིས་དགོན་པ་གྲྭ་པ་དེ་ཚོ་བོད་ཀྱི་ག་རེ་ཟ་ ཆབ་སྲིད་དེ་ཆབ་སྲིད་རྐྱང་པ་མ་ཡིན་པ་ཆོས་དང་འབྲེལ་བ་ཡོད། གྲྭ་པ་དེ་ཚོས་ཆབ་སྲིད་ཐེ་ཇུས་བྱེད་དགོས་ཀྱི་ཡོད་ལབ་ས་དེ། ཆེད་དུ་བྱས་པའི་གདུལ་བྱ་བཀའ་སློབ་གནང་ས་དེ་བོད་པ་གྲྭ་པ་དེ་ཚོ་ལ་བཀའ་སློབ་གནང་རེད། དེ་ཚོ་ཚང་མ་དབྱེ་བ་འབྱེད་དགོས་རེད་མ་གཏོགས་ཚང་མ་སྤྲེལ་བཏང་ཡ་ཡོད་མ་རེད། ད་ལྟ་དེ་སྒོ་མང་གི་མཁན་པོ་དང་དེ་མཚན་རྟགས་རྒྱག་དེ་ཚང་མ་བཀའ་སློབ་གང་ག་སྤྲེལ་བཏང་མི་གང་ག་འཁྲུག་བཅུག་འདུག་ཨ། འོ་འདི་མ་ནོར་བ་བྱེད་དགོས་པ་རེད་ལབ་ཡ་གཅིག་འདི་ཡིན་རེད་བ། ཨ་ནི་དགེ་བཤེས་ཨ་འབྲུག་ཚེ་བརྟན་ལགས་ལ་གདུང་སེམས་མཉམ་སྐྱེད་ཡོད། ཨ་ནི་མང་ཚོགས་ཀྱི་ཡིན་ན་ཡང་ཨ་ནི་དེ་དེ་བཞིན་ཨ་ནི་གདུང་སེམས་མཉམ་སྐྱེད་གནང་རོགས་བྱེད། ཨ་ནི་སྤྱི་བཏང་ནས་དགེ་བཤེས་ཨ་འབྲུག་ཚེ་བརྟན་ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན་ང་རང་སྒེར་གྱིས་ཞུས་ཡོད། ག་རེ་ཟེར་ན་ཁོང་རྣམ་པ་གི་མི་རབས་འདི་ཚོ་ཁོ་རང་སྤུན་ཀྱག་དང་འདི་ཚོ་ཚང་མ་བོད་ཀྱི་ཆེད་དུ་དཀའ་ལས་རྒྱག་བསྡད་མཁན་འདི་འདྲ་རེད། དེ་ཡིན་དུས་ཁོ་རང་འདྲ་བོ་ཅིག་ཡིན་ན་ཡང་བོད་ལ་ཁ་པར་བཏང་ཡ་དང་ག་རེ་ཡིན་ན་དཀའ་ལས་ཡོད་རེད་རོ། འོ་འདི་འདྲ་རེད། འདི་ཡིན་དུས་ག་ནས་དར་ནག་ཚོགས་པ་མི་གཅིག་གཉིས་ཀྱི་བྱ་སྤྱོད་ལ་བརྟེན་ནས་ཨ་ནི་ང་རང་ཚོ་སུ་ཡིན་ན་རེད། ང་ཚོ་རང་གཞན་སུ་ཡིན་ན་རེད། ངེད་ཀྱིས་ཁ་སང་དྲ་རྒྱ་ནང་ལ་འདི་ག་རང་བྲིས་ཡོད། ག་རེ་བྲིས་ཡོད་ལབ་ན། ང་ཚོས་ཀྱི་ག་རེ་ལབ་ན། སྐུ་མདུན་གྱི་བཀའ་སློབ་དེ་ང་ཚོས་ཀྱི་ཉམས་ལེན་ཞེ་པོ་བྱེད་ཐུབ་ཀྱི་མ་རེད་དེ། ཡིན་ནའི་ག་ལ་ང་ཚོ་མགོ་ཚོས་ཀྱི་རེད་བ། དེ་ཡིན་དུས་ད་ལྟའི་དུས་ཚོད་འདི་ལ་ང་འདི་ག་རང་བེད་སྤྱོད་བྱེད་ཀྱི་ཡོད། ག་རེ་བེད་སྤྱོད་བྱེད་ཀྱི་ཡོད་ལབ་ན། དར་ནག་ཚོགས་པ་གི་མཁན་པོ་ད་ལྟ་མཁན་པོ་ད་ལྟ་སྒོ་མང་གི་མཁན་པོ་འདི་དང་ཨ་ནི་འདི་སའིན་རྒྱག་བསྡད་མཁན་མི་18་རེད་ཅེས་འདུག་འདི་གི་ལས་ཀ་བྱེད་སྟངས་འདི་ལ་ང་ཚོ་མཐའ་གཅིག་ཏུ་ངོ་རྒོལ་རྒྱབ་ཆོག་གི་རེད་ད། རྒྱབ་ཆོག་གི་རེད། ཡིན་ན་ཡང་དགེ་འདུན་དམངས་ལ་ང་ཚོས་ཀྱི་མ་གུས་པ་དང་མ་དད་པ་འདི་འདྲས་ཆགས་པ་ཡིན་ན་ཨ་ནི་སོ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 ་གི་ཕུང་བའི་རྒྱུ་རེད་མ་གཏོགས་ཅིག་གི་གཞན་པ་གང་ཡང་ཡོད་མ་རེད། འདི་ཡིན་དུས་སྐུ་མདུན་གྱི་བྱེད་པ་པོ་དང་བྱ་བ་དང་འདི་ཚོ་ཕར་ཚུར་དབྱེ་བ་འབྱེད་བྱས་རེད་བ། ཨ་ནི་སྤྱོད་པ་ངན་པ་བྱེད་ཀྱི་ཡོད་ན་སྤྱོད་པ་ངན་པ་དེ་ལ་ང་ཚོ་ཁ་གཏད་བཅག་དགོས་ཀྱི་རེད། ཨ་ནི་མི་དེ་ལ་སྙིང་རྗེ་རེད། མཁན་པོ་དེ་སྙིང་རྗེ་གི་རེད་བ་ཡ། ག་རེ་བྱས་ནས་སྙིང་རྗེ་གི་རེད་ལབ་ན། དར་ནག་ཚོགས་པའི་གནོན་ཤུགས་སྤྲད་ཀྱི་ཡོད་ར། ཨ་ནི་ཁོ་ལ་ཨ་ནི་དེ་མེད་ན་ཨ་ནི་གཅིག་ཡོང་གི་མ་རེད་གཉིས་ཡོང་གི་མ་རེད་ལབ་དུས་ཨ་ནི་ཁོ་སྙིང་རྗེ། ཨ་ནི་འདི་འོག་ལ་རྒྱུག་དགོས་ཆགས་རེད་ད་རེད་བ། སྙིང་རྗེ་རེད། ཡིན་ན་ཡང་ཁོའི་གི་ལས་ཀ་བྱེད་རྒྱུ་དེ་ནོར་རེད། འདི་ང་ཚོ་གི་ཧ་གོ་བ་བྱས་ནས་མི་མང་ཚང་མས་གི་ང་ཚོ་རྒྱལ་བ་རིན་པོ་ཆེ་ལ་ཁོང་ཚོ་གི་དེ་ག་རེ་ཟ། དགེ་བཤེས་ཨ་འབྲུག་ཚེ་བརྟན་ལ་ཁ་བཏང་མཁན་རེད་ཁ་བཏང་མཁན་རེད་ལབ་ནས་ཡི་གེ་ནི་སྣ་གཅིག་བཏོན་ཡོད་མ་རེད། སྣ་གཅིག་སྣ་གཅིག་རེད་བ། དེ་ག་ལབ་བཞག་རྒྱུ་རེད། ང་ཚོ་བོད་པ་ཚང་མ་སྔོན་མ་ལོ་རྒྱུས་ལ་བལྟས་པ་ཡིན་ན་ཡང་བོད་ཀྱི་མི་གནད་འགག་ཆེ་མང་པོ་ཅིག་འདི་འདྲའི་བྱས་ནས་སྟ་རི་དེ་མ་བཟོས་ནས་གཞུས་ནས་རིལ་རིལ་བསྡད་རྒྱུ་རྐྱང་རྐྱང་བྱས་ནས་ཆགས་བསྡད་རྒྱུ་རེད། ད་ལྟ་བར་དུ་རེད་ད། ད་ད་ལྟའི་ད་ཁོ་རང་ཚོ་གི་རིལ་ཡོད་རེད། ད་ཡིན་ན་ཡང་ང་ཚོའི་མང་ཚོགས་ཀྱི་ངོས་ནས་ག་རེ་བསམ་བློ་བཏང་དགོས་ཀྱི་རེད་ལབ་ན། ཨ་ནི་གཅིག་གི་སྤྱོད་པ་ངན་པ་བྱེད་བསྡད་མཁན་དེ་ཚོ་ང་ཚོ་ཁ་གཏད་བཅག་དགོས་རེད། མིག་ལོག་ཅིག་མེད་ན་ཡང་ལྟ་དགོས་ཀྱི་རེད་བ། ལྟ་ནས་ང་ཚོས་ཀྱི་ལས་འགུལ་ཅིག་སྤེལ་དགོས་ཀྱི་འདུག་ཞུ་ཡ་ཡིན། ཨ་ནི་མང་པོ་ཞེ་པོ་ཆགས་སོང་། ཨ་ནི་དགོངས་དག་ད་ངེད་ཀྱི་བཤད་སྟངས་དང་འདི་འདྲས་ཕལ་ཆེར་དོན་དག་གཙོ་བོ་དེ་ངས་ག་རེ་ལབ་ཡོད་ལབ་ན། ང་འདི་ཁོང་ཚོ་གི་ལས་ཀ་བྱེད་རྒྱུ་དེ་ངོ་རྒོལ་མཐའ་གཅིག་ཏུ་ཡོད་ད་རེད་བ། ད་ལྟ་དར་ནག་ཚོགས་པ་དང་ད་ལྟ་འདི་མཁན་པོ་དང་འདི་ཚོ་གི་ལས་ཀ་བྱེད་རྒྱུ་མཐའ་གཅིག་ཏུ་ངོ་རྒོལ་ཡོད། འདི་སངས་རྒྱས་ཀྱི་བསྟན་པ་དང་སངས་རྒྱས་ཀྱི་བཀའ་དང་མཐུན་གྱི་མི་འདུག་རེད་བ། དགེ་འདུན་གྱི་ནང་ཁྲིམས་དང་མཐུན་གྱི་མ་རེད། འདི་འདྲས་བཟོས་ཏེ་འདི་འདྲས་ཡོད་མ་རེད། ཆོ་མེད་རྒྱུ་འདི་འདྲས་རེད་བ། འོ་འདི་ཡིན་དུས་ག་ནས་ཨ་འབྲུག་ཚེ་བརྟན་ལགས་ལ་ང་ཚོ་གདུང་སེམས་མཉམ་སྐྱེད་དང་རྒྱབ་རྩ་མཐའ་གཅིག་ཏུ་ཡོད། ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་ལ་ལོག་འགྲེལ་མ་བྱེད། རྒྱལ་བ་རིན་པོ་ཆེའི་བཀའ་ལ་སུས་བརྩི་སུས་མ་བརྩི་ལབ་དེ་སོ་སོས་ཧ་གོ་གི་རེད། རང་ཉིད་རང་ལ་ལྐོག་ཏུ་མ་གྱུར་བ་རེད་རེད་བ། རེད་མ་གཏོགས་ཅིག་གིས་རྒྱལ་བ་རིན་པོ་ཆེའི་བཀའ་ལ་བརྩི་མཁན་ཁྱོད་རེད་ཁྱོད་མ་རེད་སུས་བཤད་ཐུབ་ཀྱི་རེད། རྒྱལ་བ་རིན་པོ་ཆེ་གི་འཁྲིས་ལ་འགྲོ། ཕྱག་དབང་འདྲ་བོ་ཞུས་ནས་ཨ་ནི་འདི་པར་འདྲ་བོ་ཅིག་མར་བཏོན་ན་འདི་རྒྱལ་བ་རིན་པོ་ཆེ་བཀའ་ལ་བརྩི་མཁན་བྱས། རྒྱལ་བ་རིན་པོ་ཆེ་ལ་པར་མཉམ་པོ་འདི་འདྲའི་མ་རྒྱབ་པ་བྱས། ཨ་ནི་གས་གས་མ་བྱས་ན་རྒྱལ་བ་རིན་པོ་ཆེ་བཀའ་ལ་མ་བརྩི་མཁན་འདི་འདྲའི་སུས་བཞག་ཡོད་རེད། སངས་རྒྱས་ཀྱི་བཀའ་ལ་ཡོད་མ་རེད། འདི་ཚོ་ཧ་གོ་སོང་ཨ། དེ་ཡིན་དུས་ག་ནས་ཤི་དུས་ཙམ་པ་ལ་སོ་སོའི་བསམ་བློ་བཏང་སྟངས་གཅིག་གི་སྒང་ལ། སོ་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 གི་ད་གང་ལྟར་བསམ་བློ་བཏང་སྟངས་གཅིག་སྒང་ལ་ད་གང་ལྟར་ཧ་གོ་གི་རེད། རང་ཉིད་རང་ལ་ལྐོག་ཏུ་མ་གྱུར་བ་ཡིན་དུས་རེད་བ། དེ་ཡིན་དུས་ག་ནས་སྤྱི་ཚོགས་ནང་ལོགས་ལ་སྣང་བ་མ་འགྲོ་ན་རྒྱལ་བ་རིན་པོ་ཆེ་ཁ་བཏང་མཁན། སོ་སོ་ལ་སྣང་བ་མ་འགྲོ་ན་རྒྱལ་བ་རིན་པོ་ཆེ་ཁ་དེ་འདྲའི་རྩ་ནས་བཤད་རྒྱུ་ཡོད་མ་རེད་ཁྱེད་རང་ཚོ་རེད་བ། ཨ་ནི་དགོན་པ་གྲྭ་ཚང་ནང་ལ་བསྡད་མཁན་ཡིན་ན་རེད། གཅིག་སྣང་བ་འགྲོ་ན་ཨ་ནི་ཡང་གཅིག་རྒྱལ་བ་རིན་པོ་ཆེ་བཀའ་བརྩི་མཁན་གཅིག་སྣང་བ་མ་འགྲོ་ན་རྒྱལ་བ་རིན་པོ་ཆེ་བཀའ་འདི་འདྲའི་ལབ་ཡ་ཡོད་མ་རེད། ང་ཚོ་གི་དེ་འདྲའི་རྐྱང་རྐྱང་བྱས་ནས་འདི་ལབ་ཀྱི་འདུག་ད་ཨ་འབྲུག་ཚེ་བརྟན་ལགས་ལ་རྒྱལ་བ་རིན་པོ་ཆེ་བཀའ་བཏང་ལབ་ནས་ཚིག་གཅིག་ཚིག་གཅིག་ཐོན། ཚིག་གཅིག་སང་ཉིན་རང་ལ་ངོ་རྒོལ་མཐའ་གཅིག་ཏུ་ཡོད། ད་སང་ཉིན་མེད་བ། མེད་བ། ཨ་ནི་མེད་ན་ག་རེ་ག་རེ་བཤད་བསྡད་དགོས་རེད། ཇོ་བོ་རིན་པོ་ཆོ་མེད་རྒྱུ་འདི་འདྲ་མ་བཤད་རོགས་བྱེད་ཞུ་ཡ་ཡིན་རེད་བ། ང་དྲ་རྒྱ་ནང་ཐོན་ཡ་འདི་འདྲའི་ང་དགའ་བོ་གང་ཡང་མེད། ད་དེ་རིང་ང་ཐད་གཏོང་ནང་ལ་ད་གིན་བསྟན་འཛིན་ལགས་དང་ང་མཉམ་པོ་འགྲོ་ཡ་བྱས་ཡིན་པ། ཨ་ནི་ཁོ་རང་དང་ང་གཉིས་མཉམ་པོ་མཐུད་ཐུབ་མ་སོང་། ཨ་ནི་ངའི་དྲ་རྒྱ་ནང་ལ་ཡང་ཁོ་རང་གདན་འདྲེན་ཞུ་ཡ་བྱས་ཡིན། ཡང་ང་འདི་ བྱེད་སྟངས་དེ་ཤེས་མ་སོང་ར། ངས་མ་ཤེས་པ་ཡིན་ན་ཡང་ཁོ་རང་དུས་ཚོད་མ་ཁོམ་པ་ཡིན་ན་ཧ་གོ་མ་སོང་། འོ་འདི་འདྲས་ཅིག་ཆགས་སོང་། ཨ་ནི་ཚང་མ་ཐམས་ཅད་ལོ་ཨ་ནི་རྒྱུན་རིང་པོ་ཅིག་བཅར་མེད། ག་ཅི་ལབ་ན་དྲ་རྒྱའི་ནང་ལོགས་ལ་ད་ད་ལྟ་གནད་འགག་འདྲ་བོ་ཅིག་ད་ད་ལན་ང་དགེ་བཤེས་ཨ་འབྲུག་ཚེ་བརྟན་ལ་གདུང་སེམས་མཉམ་སྐྱེད་རང་གི་ཆེད་དུ་ཡིན་ད་རེད་བ། གཞན་ང་ཚོས་གཅིག་ལབ་ཡ་ཡོད་བ། རྒྱ་མཚོ་སྐམ་ཐུབ་ས་ལ་ཉ་མོ་ཤི་མ་ཐུབ་པ་གང་ཡང་མེད་ལབ་ཡ་ཅིག་ཡོད་བ། བོད་ཀྱི་ཆབ་སྲིད་ཀྱི་གནས་བབ་འདི་ཚོ་ཟུར་བཏང་ནས་ལེབ་མཐོང་ལབ་པ་ནང་བཞིན་རེད། ད་ག་ལ་གང་འཚམ་གྱི་ཧ་གོ་གི་ཡོད་ད། ག་རེ་བྱེད་དགོས་ཀྱི་ཡོད་མེད་རེད་བ། ཨ་ནི་མང་ཆེ་དེ་ད་དེང་སང་དུས་ཚོད་འདི་ལ་ཁ་བཙུམ་བསྡད་བསྡད་ཅིག་ཡོད་བ། འོ་འདིར་ཕྱིན་བསྡད་དེ་ག་ཅི་ལབ་ན་ཧ་གོ་གི་ཡོད་རེད། ད་ག་ལབ་ན་ད་དར་ནག་ཚོགས་པ་འདི་ཚོས་ག་པར་འགྲོ་ན་སྤྱོད་པ་ག་ཚོད་སྡུག་ཅག་བཤད་ན་ཡང་རེད་བ། ག་རེ་ཡིན་ན་བྱེད་ཡས་ཡོད་རེད་ཁོ་ཚོ་ལ་རེད་བ། ད་དར་ནག་ཚོགས་པ་མེད་མཁན་ཅིག་ཡིན་ན་ད་ང་ཚོ་འདྲ་བོ་ཅིག་ནི་བདེན་པ་བཤད་པ་ཡིན་ན་ཡང་ཨོ་ལྟས་ཀྱི་རྒྱལ་བ་རིན་པོ་ཆེ་ཁ་བཏང་ངེས་རེད་ད་ལབ་ཡས་འདྲ་བོ་དེ་ལ་མེད། དེ་འདྲ་འདྲ་བོ་ད་དར་ནག་ཚོགས་པས་བཟོ་གི་འདུག་བ། དེ་བཟོ་གི་ཡོད་རེད། དེ་ཡིན་དུས་ག་ནས་སྤྱིར་བཏང་ནས་ངས་ད་གིན་གོང་དུ་ལབ་པ་ནང་བཞིན་རྒྱ་མཚོ་སྐམ་ཐུབ་ས་ལ་ཉ་མོ་ཤི་མ་ཐུབ་པའི་གང་ཡང་ཡོད་མ་རེད། དེ་ཡིན་དུས་ག་ནས་ང་འདི་འདྲའི་སྤྱིར་བཏང་ཆབ་སྲིད་བོད་ཀྱི་ཆབ་སྲིད་སྒང་ལ་ཞེ་པོ་ཞེ་པོ་འདི་འདྲའི་ཤེས་ཀྱི་མེད་རེད་བ། ད་ལོ་རྒྱུས་ཀློག་བྱས་ག་ལ་གང་འཚམ་ཅིག་ད་རྒྱ་གར་བཙན་བྱོལ་ནང་ལ་སྐྱེས། བཙན་བྱོལ་ནང་གི་གནས་སྟངས་འདི་ག་ལ་གང་འཚམ་ཅིག་མགོ་ཚོས་པའི་ཐོག་ནས་དྲང་པོ་བྱེད་དགོས་ཀྱི་རེད་ལབ་ཡ་དེ་ཨ་ནི་ང་རང་གི་གཤིས་ཀ་འདྲ་བོ་ཅིག་ཡིན་རེད་བ། དེ་ཡིན་དུས་ག་ནས་དགོན་པ་གྲྭ་ཚང་ལ་དྲང་པོ་མ་བྱེད་མཁན་ཡོད་རེད། དྲང་པོ་མ་བྱེད་མཁན་ཡོད་མཁན་དེ་ཚོ་ཨ་ནི་ད་སྐད་ཆ་མང་པོ་ཞིག་ཆགས་རེད། ད་ཡོད་ཤོར་བ། དེ་ཡིན་དུས་ག་ནས་ཨོ་འདི་ཚོ་ཕྲན་ང་འདི་ཚོ་ལ་དྲང་པོ་མ་བྱེད་མཁན་འདི་ཚོ་ལ་ཨ་ནི་དགེ་འདུན་དམངས་འདྲ་བོ་ཅིག་ཡིན་ན་ཡང་ཧ་གོ་བ་བྱེད་དགོས་རེད། ཧ་གོ་ནས་ད་ག་རེ་སྐབས་དུ་ངོ་རྒོལ་རྒྱག་དགོས་རེད། ངོ་རྒོལ་རྒྱག་ཡ་གཞན་པ་ཐབས་ལམ་གང་ཡང་ཡོད་མ་རེད། མིག་ལོག་ཅིག་ལྟ་འགྲོ་ཡ་རེད། འདི་ཡག་ཤོས་རེད་རེད་བ། མིག་ལོག་ཅིག་ལྟ་ཨ་ནི་གུས་ཞབས་ད་སྤྱི་ཡོངས་ཀྱི་གུས་ཞབས་བྱེད་དགོས་ཡ་འདྲ་བོ་དེ་འདྲ་ཆགས་ཀྱི་ཡོད་པ་ཡིན་ན་ཡང་རེད་བ། ང་ཚོ་མཁན་པོ་དེ་ཚོ་ཡར་མར་ཕེབས་དུས་ནམ་རྒྱུན་སྒུར་སྒུར་འདྲ་བོ་བྱེད་དགོས་ཡ། མགོ་སྒུར་བྱེད་ད་གང་ཡང་ཡོད་མ་རེད། ཡིན་ན་ཡང་མིག་ལོག་ལྟ་བ་རེད། མིག་ལོག་ལྟ་བ་རེད། ཡ་ཡ་ཨ་ནི་ད་གདན་ས་ཁག་ནང་ནས་ད་གདན་ས་གཞན་པ་དེ་ཚོ་ཧ་མ་གོ་རེད་བ། ད་སྒོ་མང་གྲྭ་ཚང་ད་རྗེས་མ་ཡག་ཤོས་དེ་ག་རེ་ཧ་གོ་ཡོད། རྒྱ་གར་ལ་སྐྱེལ་རྒྱུ་རྐྱང་རྐྱང་བྱས་རེད་བ། ནེ་པཱལ་དང་བལ་ཡུལ་དང་དེ་ཚོ་རྐྱང་རྐྱང་ཡར་རུག་རུག་བཟོས། ཁྱོད་རང་ཚོ་རྒྱ་གར་སྤུ་གུ་རྐྱང་རྐྱང་ཡར་རུག་རུག་བཟོས་ནས་བཞག་རེད་བ། ཨ་ནི་བོད་ནང་ལ་ཡོད་རྒྱུ་ཆ་ཚང་མར་ཕུད། ཨ་ནི་ཁྱོད་རང་ཚོ་རྒྱ་གར་བོད་ཀྱི་ཆབ་སྲིད་ནང་ལ་མ་འཛུལ་ནའི་འགྲིག་གི་རེད། ཨ་རམ་བྱས་ནས་ཁྱོད་རང་ཚོ་སྐྱིད་པོ་བཏང་བསྡད། རྒྱ་གར་གཞུང་ལྟ་འགྲོ་རེད། ཨོ་ཀེ། ཨ་ནི་བོད་རྒྱལ་ལོ། དེ་རིང་དེ་ཙམ་ཡིན། ཨ་ནི་ནོར་བ་དེ་འཁྲུལ་བ་ཡོད་ན་བཟོད་གསོལ་ཞུ་ཡ་ཡིན། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ།